གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འཆི་མེད་དབང་མོ་ཡིན། རྣམ་པ་ཚོ་ཁམས་བཟང་། ང་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ཡ་གྲོགས་པོ་ལྷན་རྒྱས། དེ་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོ་ཁྱེད་རྣམ་པ་ལ་མུ་ལི་ལྕང་སྐུ་ལགས་ཀྱི་རྣམ་ཐར་སྐོར་བཤད་རྒྱུ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་ཁམས་རྟ་གི་ནས་འཚར་ལོངས་བྱུང་བའི་གཟི་བཀྲ་མ་ནོར་བུ་བཀྲ་ཤིས་དང་ཁོང་གི་གཟི་ལ་རྒྱུས་ལོན་ཞིག་བྱེད། རེད། གྲོགས་པོ་རྣམ་པ། དེ་རིང་གི་དྲི་ཟའི་གླུ་དབྱངས་ལས་གྲོགས་པོ་ཚོ་ལ་ནམ་མཁའ་མཚོས་ལེན་པའི་གླུ་དབྱངས་གང་ན་ཡོད་ཟེར་བ་དེ་འབུལ་རྒྱུ་ཡིན། དགའ་ཚལ་ཡི་ཚན་པ་ལས་གནའ་བྲོ་ཨ་མྱེས་སྒོ་རྡུང་དང་གླུ་པ་དབྱངས་སྒྲོན་རྒྱལ་གྱིས་ལེན་པའི་གླུ་དབྱངས་དཀར་གསལ་ཟླ་བ་ལ་སོགས་གྲ་སྒྲིག་བྱས་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་ཀྱིས་ང་ཚོའི་གངས་རི་རྩྭ་ཐང་ལེ་ཚན་གྱི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། མུ་ལི་ལྕང་སྐུ་ཚང་ནི་པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་བདུན་པ་བསྟན་པའི་ཉི་མ་ལགས་ནས་ཡང་སྤྲུལ་སྙན་ཞུ་གསོལ་འདེབས་བརྩམས་ནས་ཆབ་མདོ་ཡི་ལྕང་སྐུ་འཕགས་པ་ལྷ་དང་ཨ་མདོ་ཡི་ལྕང་སྐུ་འཇམ་དབྱངས་བཞད་པ་བཅས་ལྕང་སྐུ་གསུམ་དུ་གྲགས། ད་ལྟའི་མུ་ལི་ལྕང་སྐུ་ནི་སྐུ་ཕྲེང་10པ་ཡིན། ལོ་300ལྷག་གི་སྔོན། བསམ་གཏན་བཟང་པོ་ཞིག་གི་བླ་མ་ཞིག་གིས་གནས་ཆེན་རྒྱ་ཤུག་སོ་ར་ལ་རྒྱ་གཏད་པའི་མུ་ལིའི་བདག་ཉིད་ཡག་པོ་ཡི་རིམ་ལྟར། ཁོ་མོ་རི་བོའི་དབུས་སུ་ལྷ་ལྡན་འབྲས་སྤུངས་དགོན་པའི་བཀོད་པ་ལ་དཔེ་བྱས་ནས་དགོན་པ་ཞིག་བཏབ་པ། དེ་ནི་མུ་ལིའི་དགོན་ཆེན་རེད། དེ་སྔོན་ཁམས་ཁུལ་གྱི་གཞི་ཁྱོན་ཆེས་ཆེ་བའི་དགོན་པ་ཡིན། མུ་ལི་སྐྱབས་མགོན་སྐུ་ཕྲེང་10པ་སྐྱབས་མགོན་པད་མ་རིན་ཆེན་མཆོག་1977ལོའི་དཔྱིད་ཀ་ལ་མུ་ལི་རྫོང་འབྲོག་ར་ཐང་ཤང་ལ་སྐུ་བལྟམས་པ། ཁོང་སྐུ་གཞོན་པའི་དུས་ནས་ལྷན་སྐྱེས་ཀྱི་བྱམས་བརྩེ་ལྡན། 1991ལོར་པད་མ་རིན་ཆེན་སློབ་ཆུང་ནས་མཐར་ཕྱིན། དེ་ལོ་མུ་ལི་སློབ་འབྲིང་ལ་རྒྱུགས་སྤྲད་ནས་སློབ་གཉེར་བྱས་པ། དེ་དུས་མུ་ལི་སྐྱབས་མགོན་སྐུ་ཕྲེང་དགུ་པའི་ཡང་སྲིད་འཚོལ་བའི་ལས་ཀ་སྤེལ་འགོ་ཚུགས། མུ་ལི་ས་ཆའི་མི་སེར་གྱི་དོ་སྣང་ཆེན་པོ་ཐོབ་པ། དེ་རྗེས་ང་ཚོ་གིས་དུས་ཡུན་ལོ་4གི་རིང་ལ་ཞིབ་ཚགས་དང་གཟབ་ནན་བྱས་ནས་ཉུལ་ཟིན་ཡིན། མཐའ་མཇུག་ལ། མུ་ལི་སྐྱབས་མགོན་སྐུ་ཕྲེང་10པ་མཆོག་ངོས་འཛིན་བྱས་ཟིན། 1992ལོ་ཟླ་བ་11པའི་ཚེས་10གི་ཉིན་གཟབ་ཞིང་རྒྱས་པའི་སྒོ་ནས་ཁྲི་སྟོན་མཛད་སྒོ་དེ་སྤེལ་ཟིན་ཡིན། ལོ་བརྒྱ་ཕྲག་མང་པོའི་ནང་ཡུལ་གྱི་བར་ཆོད་ཅིང་མཚོ་འཕགས་མཐོ་བའི་མུ་ལི་དགོན་ཆེན་ཕྱི་རོལ་ལ་གོ་མེད་ཚོར་མེད་འདྲ་ཡིན། 1924ལོར་རྒྱ་ཁོངས་ཨ་རི་ཡིན་པའི་ཨོ་སི་ཁྲི་ལི་ཡ་ཡི་ཉེན་འགོག་པ་ཡོ་སེ་ཧྥུ་ལོ་ཁེ་འདི་ལ་བྱོན་ནས། ཁོས་ཨ་རིའི་ས་ཁོངས་དུས་དེབ་ཏུ་བཀོད་པའི་པར་རིས་བརྒྱུད་ནས་ཁུ་སིམ་མེར་གནས་པའི་ཤམ་བྷ་ལ་ཡི་མཚན་སྙན་གོ་ལ་ཡོངས་སུ་གྲགས། ངའི་ཨ་མྱེས་ཀྱིས་ང་ལ་བཤད་མྱོང་། ང་ཚོའི་ཡབ་མེས་དུས་སུ་མུ་ལི་རྒན་ལ་ལྷ་བཞེངས་པའི་ལྷ་བཟོ་བྱུང་མྱོང་ཡོད་རེད་ཟེར། ང་ད་ལྟ་མུ་ལི་རྒན་པའི་ལྷ་བཟོ་བྱེད་ཐུབ་རྒྱུ་དེ་ཤ་རྒན་ཆོས་གྲུབ་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་རེད། 1992ལོར་པདྨ་རིན་ཆེན་ཤ་རྒན་ཆོས་གྲུབ་ཀྱི་ཡང་སྲིད་ལ་གཏན་འཁེལ་ཞིང་ཁྲི་འདོན་བྱས་ཚར་རྗེས་བཀའ་ཞིབ་ཀྱི་སློབ་གཉེར་བྱེད་འགོ་ཚུགས་པ་རེད། སི་ཁྲོན་བོད་ཡིག་སློབ་གྲྭ་ལ་ལོ་བཞི་སྦྱོང་རྗེས། པདྨ་རིན་ཆེན་གྱིས་དགེ་བཤེས་ལྷ་རམས་པ་ཡེ་ཤེས་དབང་ཕྱུག་ས་ནས་དགེ་བསྙེན་སྡོམ་པ་ལེན། དེ་རྗེས་རྒྱུན་མཐུད་ནས་ཐོས་བསམ་བྱས། 2001ལོར་པདྨ་རིན་ཆེན་གྱི་གཞུང་ཞབས་ཡོངས་སུ་སྨིན་ནས་རང་དགོན་ལ་ཕྱིར་ཕེབས། མུ་ལི་རྫོང་ཡོངས་ཀྱི་ནང་ཆོས་ཕྱག་ལས་མཛད། དེ་ནི་2009ལོ་གི་ཟླ་བ་ལྔ་བའི་དུས་ལ་ང་ཚོ་ཚོགས་ཁང་གསར་པ་འདི་གི་རྨང་གཞི་དེ་བཞག་ཟིན་ཡིན། 2014ལོ་འདུ་ཁང་རྙིང་པ་ནང་ནས་གསར་པ་འདི་ནང་སྤོས་ཟིན་ཡིན། བྱམས་ཁང་འདི་འདྲ་ཡིན་ན་2015ལོ་གཞི་ནས་བཞེངས་ཐུབ་ཟིན་རེད། ཤ་རྒན་ཆོས་གྲུབ་མེས་རྒྱལ་དང་ཆོས་ལ་དགའ་ཞིང་། ནང་ཆོས་དང་དེང་རབས་ཚན་རིག་ཟུང་འབྲེལ་བྱེད་དགོས་པ་སྟེ། དགོན་པའི་གྲྭ་བཙུན་གྱིས་རབ་བྱུང་སྡོམ་པ་བཞེས་རྗེས། ད་རུང་བོད་ཀྱི་བརྡ་སྤྲོད་དང་བྲིས་དང་སྐར་རྩིས། རྒྱ་ཡིག་དང་རྩིས་རིག་དང་དུས་བབ་ཆབ་སྲིད་བཅས་སྦྱོང་དགོས། དགོན་པས་གཏན་འཁེལ་བྱས་པའི་གཞུང་ཚན་ཚང་མ་མཐར་ཕྱིན་དགོས་ན་མ་མཐའ་ཡང་ལོ་13དགོས། རྒན་པ་མ་གཞི་ནས་རིག་དངོས་ཀྱི་བང་མཛོད་འདྲ་ཡིན་ལེ་རེད། ང་ཚོས་སློབ་མ་འདི་ན་ཡོང་རྗེས་ནང་འཚོ་ཡི་བར་ལ་ཐོས་བསམ་དང་སྒོམ་ལ་འབད་པ་བྱེད་དགོས་རེད། ལོ་དེ་བོ་ནས་ཡིན་རུང་ད་ཆ་རྒྱལ་ཁབ་བ་འདི་འདྲ་ཞིང་ཆེན་ཡིན་རུང་ཁུལ་ནང་སོ་རྫོང་རབ་དང་རིམ་པ་ཁ་རྒྱལ་ཁབ་ག་སྒྲིག་ཁྲིམས་ཁ་སློབ་སྦྱོང་པོ་པོ་ག་དེ་ཤེས་མི་ཐུབ་བ་མེད་དེ་པོ་ལ་བྱ་བ་ལམ་འགྲོ་དེ། དེ་ང་ཚོ་དགོན་པ་གི་ཉིན་རེ་བཞིན་རྒྱུན་མ་ཆད་པར་སློབ་སྦྱོང་ལ་འབད་བརྩོན་ཡག་པོ་ཅིག་བྱེད་དགོས། དེ་རིང་། ཐོད་པ་ཡུལ་ཚོའི་སེར་སྐྱ་ལྷན་དུ་འཛོམས་ནས། དགོན་པས་སྤེལ་བའི་དད་ལྡན་མང་ཚོགས་བྱེད་སྒོའི་ནང་ཞུགས་པ་རེད། ལོ་30ལྷག་གི་རིང་ལ། བྱེད་སྒོ་འདི་རིགས་ཀྱིས་ཆོས་དགེ་བ་དྲིལ་བསྒྲགས་དང་སྤྱི་ཚོགས་འཆམ་མཐུན་ཡོང་བར་ནུས་པ་གལ་ཆེན་ཐོན་ནས། ཀྲུང་གོ་རུ་མི་སེར་དུང་ཕྱུར་ལྷག་དབུལ་ཕོངས་ལས་ཐར་ཡོད། རེད་དེ་དབུལ་ཕོངས་ཀྱི་རྣམ་པ་ཡོངས་སུ་བསྒྱུར་དགོས་ན་ད་རུང་ལས་འགན་སྔར་བཞིན་ལྗིད་མོ་ཡིན། 2020ལོ་ལ་སླེབས་དུས་ད་ལྟའི་ཚད་གཞི་ལྟར་ཞིང་སྡེ་ཡི་དབུལ་ཕོངས་མི་གྲངས་ཆ་ཚང་དབུལ་ཕོངས་དང་བྲལ་དགོས། དབུལ་ཕོངས་རྫོང་ཚང་མ་དབུལ་བྲལ་ཐུབ་དགོས། འདི་ནི་འཛམ་གླིང་ཡོངས་ཀྱི་དོ་སྣང་བྱེད་ས་ལ་འགྱུར་ཡོད། དབུལ་ཕྱུག་དེ་པོ་ནི་ང་ཚོ་རྒྱལ་ཁབ་ཀྱི་འགག་སྒྲོལ་ལས་ཀ་གསུམ་ནང་གི་གཅིག་རེད། ལས་ཀའང་གལ་ཆེན་པོ་གཅིག་ཡིན། ལིའང་ཧྲན་ལ་མཚོན་ན་འདྲ། མུ་ལི་ལ་མཚོན་ན་འདྲ། གཅིག་པ་ཡིན། སི་ཁྲོན་ཞིང་ཆེན་ནང་བསྟན་ལས་རིགས་ཀྱི་མི་སྣ་གྲགས་ཅན་དང་དགེ་འཕེལ་མི་སྣ་ཡིན་པའི་མུ་ལི་ཞང་ཀུན་གྱིས་དགེ་ལས་ཐད་ལ་བྱས་རྗེས་བཞག་ཡོད་པ་མ་ཟད། དབུལ་ཕོངས་མི་གྲངས་ཀྱི་དབུལ་བྲལ་ལས་ཀའི་ནང་ཞུགས་གང་ཐུབ་བྱས་པ་རེད། དེ་རིང་ང་དུས་རྒྱུན་ལྟར་ངེད་ཀྱི་རྒན་བདག་དེ་ཚོ་ལ་འགྲོ་ལས་ཁོ་ཚོ་ལ་ལྟ་རྟོག་བྱེད་ཟིན་ཡིན། རྒྱ་མཚོ་རྫོང་མི་ཚེ་མི་ར་ལིའང་ཧྲན་ཁུལ་མུ་ལི་བོད་རིགས་རང་སྐྱོང་རྫོང་ཐར་པ་ཤང་ལ་འདུས་ཡོད། ཤང་དེ་ནི་མུ་ལི་དགོན་ཆེན་དང་བར་ཐག་ཆེས་ཉེ་བའི་ཤང་ཞིག་ཡིན། སྔོན་ཆད་ང་ཚོའི་ཁང་པ་སྡུག་མོ་སྤྲང་མོ་ཡོད་རེད། ཞིག་པའི་ཉེན་ཁའང་ཡོད་རེད། རྒྱལ་ཁབ་ཀྱི་དབུལ་ཕྱུག་ཐིག་པོའི་སྲིད་ཇུས་བཀའ་དྲིན་གྱིས། རྒྱལ་ཁབ་ཀྱི་དངུལ་སྤྲད་ལས་ད་ལྟ་ཁང་པ་དེ་ལས་ཟིན་ཡིན། ལོ་མང་པོ་ལ་ལྷ་བཟོ་སྦྱངས་ནས་བཀྲ་ཤིས་ལ་འདུན་པ་ཞིག་ཡོད། ཁོས་དགོན་པ་ལ་ལྷ་བྲི་བའི་གོ་སྐབས་དང་བསྟུན་ནས་སྲོལ་རྒྱུན་སྒྱུ་རྩལ་ལ་ཟབ་སྦྱོང་བྱས་ནས་བོད་ཀྱི་ཕུལ་བྱུང་རིག་གནས་རྒྱུན་འཛིན་བྱེད་བསམ་པ་རེད། བཀྲ་ཤིས་ཀྱིས་དྲན་རྒྱུ་ལ། ཐང་ག་བརྩམས་ཆོས་བཞེངས་དུས་སེམས་ནང་གུས་སེམས་དང་དད་སེམས་ཡོད་ཚེ་སེམས་རྣལ་ལ་ཕབ་དགོས། སྒོམ་རྒྱག་པ་ལྟ་བུའི་འབྲི་ཐེངས་རེ་རེ་ལས། ད་གཟོད་མི་ཚེའི་གདུང་བ་དང་རང་བྱུང་ཚེ་སྲོག་ལ་གུས་པ་འབུལ་དུ་འདོད་ལ། དེའི་ནང་ལ་ཡང་མཚོན་ཐུབ་པ་རེད། རྫོང་སྲིད་གཞུང་གིས་ཐར་པ་སྡེ་བའི་གྲོང་མིའི་ཁང་པ་གསར་པ་ལས་རྒྱུའི་ཆེད་སྤྱོད་མ་དངུལ་མགྱོགས་པར་སྤྲད་ཐུབ་སོང་བས། རྒྱ་མཚོ་ཚང་གི་ཁང་པ་གསར་པའང་ལས་འགོ་ཚུགས་པ་རེད། ང་ཚོའི་གི་རེ་བ་འདྲ་ཡིན་ན། ད་ལོ་ལོ་མ་ཚར་སྔོན་ལས་ཁང་པ་གསར་པ་གི་ནང་ལས་སྤོ་ཐུབ་རྒྱུ་དེ་ཡིན། དུས་རབས་གསར་པར་མི་ལུས་དགོན་ཆེན་གྱིས་རང་སྐྱོང་དང་རང་གསོ་དང་རང་རྒྱུད་ཀྱི་བྱེད་ཕྱོགས་ལྟར་དངོས་ཡོད་གནས་ཚུལ་དང་ཟུང་འབྲེལ། ལོ་སྟོང་ཕྲག་གི་སྲོལ་རྒྱུན་དང་ཟུང་འབྲེལ་བྱེད་པ། ཆོས་ལུགས་བྱེད་སྒོ་དང་སློབ་ཁྲིད་ཧུར་ཐག་གིས་བྱེད་པ། རང་ཁ་རང་གསོ་དང་སྤྱི་ཚོགས་ཞབས་ཞུ་སོགས་གང་ལེགས་སྒྲུབ་པ། ཆོས་ལུགས་མཐུན་པ་དང་བྱེད་སྒོ་ལུགས་མཐུན། དགོན་པ་ཞི་མཐུན་གྱི་རྣམ་པ་ཆགས། གངས་ཅན་མཐོ་སྒང་ཐོག་གི་དགོན་རྙིང་འདི་ལ་གསོན་ཉམས་གསར་པ་མངོན་བཞིན་ཡོད་པ། དེའི་རྗེས་སུ་ལས་ང་ཚོ་དགོན་པའི་གི་ད་ལྟ་དེ་དགོན་པའི་གི་བཤད་གྲྭ་ཅིག་འཛུགས་རྒྱུ་ལ་གྲ་སྒྲིག་བྱས་ཡོད། དེ་ནས་ཞིང་ཆེན་གྱི་དེ་ལ་ཆོས་ལྷ་ས་ཞེས་ནས་མིང་བཏགས་ཡོད་རེད། རྒྱ་མཚོ་ཚང་གི་ཁང་པ་གསར་པ་ལས་ཚར་སོང་། འདི་ནི་ད་ལོ་ཁྱིམ་མི་ཡོངས་ཆེས་དགའ་འོས་པའི་དོན་བཟང་ཞིག་རེད། ཁྱིམ་མི་ལྷན་རྒྱས་མཉམ་ལ་འཛོམས་ནས་གསོལ་སྟོན་རོལ་བ། རྒྱལ་ཁབ་ཀྱི་དབུལ་སྐྱོར་ཐེབས་པའི་སྲིད་ཇུས་ཀྱི་དྲིན་ལ་བརྟེན་ནས་རྒྱ་མཚོ་ཚང་ཁང་པ་གསར་པ་ལ་སྤོ་ཐུབ་ཡོད། འཛུམ་མདངས་ནི་ཁོ་ཚོའི་ཁ་ངོ་ནས་ཤེས། ད་ང་ལ་རེ་བ་ཅི་ཡོད་ཟེར་ན། རྗེས་མ་ང་ལ་སྒོར་མོ་ཡར་འོང་དུས། ཕྲུ་གུ་དང་དགའ་རྒན་ཚོ་ཁྲིད་ལས་ལྷ་ས་ལས་མཆོད་མཇལ་ཅིག་འགྲོ། དེ་ནས་པེ་ཅིན་ལས་གནམ་བདེ་སྒོ་མོ་ཆེ་ཅིག་ལྟ་ས་འགྲོ་དགོས་བསམ་འདུག། དུས་རབས་འགའ་ཡི་འགྱུར་ལྡོག་མྱོང་རྗེས་མི་ལུས་དགོན་ཆེན་རྙེད་པར་དཀའ་བའི་གོ་སྐབས་དང་འཕྲད་ཡོད། མི་ལུས་སྐྱབས་མགོན་ལ་མཚོན་ནའང་ཡིད་ཆེས་ལྷག་ཏུ་ལྡན། དེ་ནས་ངེད་ཀྱི་རེ་བ་འདྲ་ཡིན་ན། མི་དང་མི་གི་བར། མི་དང་སྤྱི་ཚོགས་ཀྱི་བར། མི་དང་རང་བྱུང་བར་འཆམ་མཐུན་གྱིས་གནས་ཐུབ་པ་དེ་ཡིན། དེ་ངོ་མའི་ཐོག་ན་ཚང་མ་ཐ་དད་མེད་ལ། དེ་ཡིན་དུས། ཞི་བའི་མཉམ་གནས་ནི་ཚང་མ་གི་ཐུན་མོང་གི་འདུན་པ་ཅིག་རེད། མོ་ལི་སྐྱབས་མགོན་སྐུ་ཕྲེང་བཅུ་པ་ནི་ས་གནས་དེ་ན་ཡི་དད་ལྡན་མང་ཚོགས་ཀྱི་རྩ་བའི་བླ་མ་ཡིན་པ་མ་ཟད། དེ་ལས་ཀྱང་མི་མང་པོ་ཞིག་གི་བདེ་སྐྱིད་ཀྱི་ཆེད་དུ་ཕྱོགས་བཞི་མཚམས་བརྒྱད་ཞབས་ཀྱིས་བཅགས་ནས་མཛད་པ་འཕྲིན་ལས་ལ་བྲེལ་བ་ཞིག་ཡིན། ཁོང་ལ་མཚོན་ན་འདི་ནི་ཁོང་གི་ལས་འགན་ཡིན་པ་མ་ཟད། ཁོང་གི་སྒྲུབ་པ་ཉམས་ལེན་གྱི་དོན་སྙིང་ཡང་ཡིན་པ་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་རྒྱལ་རོང་གླུ་མ་ནམ་མཁའ་མཚོ་གི་སྐད་ངག་ལ་ང་རང་དགའ་པོ་ཡོད། ནམ་མཁའ་མཚོ་དུས་རྒྱུན་སྐད་ཆ་མང་པོ་བཤད་རྒྱུ་ཡིན་མཁན་ཞིག་མ་རེད་བ། ཡིན་ན་ཡང་གླུ་དབྱངས་ལེན་ཡོང་དུས་མོ་རང་གི་ཁྱད་ཆོས་ཡོད་པ་མ་ཚད། གླུ་དབྱངས་དེ་ལ་སེམས་ཤུགས་སྤྲོད་པའི་གི་ནུས་པ་ཞིག་འདུག། ན་ནིང་ད་ལོ་ཚང་མའི་གི་དགའ་བསུ་ཐོབ་བཞིན་ཡོད་པའི་ཁ་བ་ཟེར་བའི་གླུ་དབྱངས་དེ་ནི་ནམ་མཁའ་མཚོས་ཟེར་ན། ལེན་ཐེངས་རེ་རེ་ལ་ད་ལྟ་ཕ་ཡུལ་ལ་ཡོད་པའི་མོ་རང་གི་ཆུང་དུས་ཀྱི་གྲོགས་མོ་བཟང་པོ་ཞིག་ཡར་དྲན་ཡོང་གི་འདུག་ཟེར། གྲོགས་མོ་འདི་དག་དབང་པོ་ལ་སྐྱོན་ཅུང་ཙམ་ཡོད་ལེ་ཡིན་ས་རེད། དེ་བས་ད་ནམ་མཁའ་མཚོས་མི་གི་སྐོར་བཤད་ཡོང་དུས་སེམས་པ་སྐྱོ་ནས་མིག་ཆུ་ཤོར་ཡོང་གི་འདུག་ག། འདི་འདྲའི་གི་བརྩེ་བ་ཞིག་ཁུར་ནས་གླུ་དབྱངས་ཤིག་ལེན་ཡོང་དུས། ཉན་མཁན་ཚོའི་གི་ཡིད་སེམས་དབང་མེད་དུ་འཕྲོག་པ་ནི་ངོ་མ་བཤད་མ་དགོས་པ་ཞིག་རེད་བསམ་འདུག། དེས་ན་ད་ལོ་ནམ་མཁའ་མཚོས་གི་རྒྱལ་རོང་གི་སྐད་ཐོག་ནས་ག་ན་ཡོད་ཟེར་བའི་གི་མཛའ་གཞས་ཤིག་ལེན་འདུག། དེས་ན་མཛའ་གཞས་འདི་མི་ཡོངས་སུ་ལ་ལེན་ཡིན་རྒྱུ་རེད་ཟེར་ན། ད་ང་ཚོས་མཉམ་དུ་ཅིག་ཉན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་ཚོ་རིག་གནས་ཀྱི་སྦྲང་རྩི་མྱོང་གཟིགས་མོ་ལྷན་རྒྱས། དེ་ཡང་དེ་རིང་གི་གཅེས་ནོར་ཚན་པ་ལས་དཀར་མཛེས་ཁུལ་རྟའུ་རྫོང་ནས་ཕེབས་པའི་ནོར་བུ་བཀྲ་ཤིས་དང་མཉམ་དུ་ནོར་བུ་གཟི་ཡི་སྐོར་ལ་རྒྱུས་ལོན་ཞིག་བྱེད། རེད། དེ་ཡང་གཟི་ནི་བོད་ཁ་བ་གངས་ཅན་པའི་ཡུལ་དུ་ཐོན་པའི་རིན་པོ་ཆེའི་རིགས་ཤིག་ཡིན། ཕལ་ཆེར་ལོ་ངོ་4000་གི་ལོ་རྒྱུས་ལྡན་ཡོད་ཅིང་། ཆེས་ཐོག་མའི་གཟི་རིན་པོ་ཆེ་འདི་གངས་རིས་བསྐོར་བའི་ཞང་ཞུང་གི་ཡུལ་དུ་དར་ནས་རིམ་བཞིན་ཧི་མ་ལ་ཡའི་ཕྱི་ནང་མང་པོ་ལ་ཁྱབ་ཡོད། ཆུང་དུས་ཀྱི་སྐབས་སུ་ཟོག་རྫི་ལ་འགྲོ་དུས་རྙེད་པའི་གཟི་དེ་ནི་ནོར་བུ་བཀྲ་ཤིས་ལགས་གཟི་དང་མཇལ་བ་ཐེངས་དང་པོ་དེ་ཡིན་ལ། དེ་རྗེས་ཁོང་རིམ་བཞིན་གཟི་ཚོང་གཉེར་བ་དང་གཟི་ཡི་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་བྱེད་པའི་ལམ་ལ་ཆས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་རྒན་ལགས་ཀྱི་དེ་ངོ་སྤྲོད་དེ་ཚོ་དེ་ང་ཚོ་དྲ་ཐོག་ནས་ལྟ་འདོད་ཟིག་གོ། གཟི་བཀྲ་མ་གཟི་བཀྲ་མ་ཟེར་དེ་ལ་ལ་ལ་ནོར་བུ་བཀྲ་ཤིས་ཟེར་དེ་གི། དེ་ནི་ག་འདི་ཡིན་ནོ་གཟི་བཀྲ་མ་ཟེར་དེ་ན་ལ་བུ་མོ་ཅིག་ཡིན་ཡིན་སོ། ནོར་བུ་བཀྲ་ཤིས་ཟེར་ན་བུ་ཅིག་ཡིན་ས་གི་སོ་ཅི་ཅིག་གི། དེ་ཡིན་དུས་གཟི་བཀྲ་མ་ཟེར་དེ་ག་ནས་བཙལ་ཡིན་ནོ་གི། གཟི་བཀྲ་མ་འདི་ད་མྱིང་བཏགས་ལུགས་ཀྱི་སྤྱི་ཁྱབ་གི། ཆི་ཟེར་གྱི་རེད་གོ། ཚོང་ར་འདིའི་ནང་གི་ཟེར་ན་ཆོག་གོ། ཕྱིར་གི་ངོ་ཤེས་ནི་ཐམས་ཅད་གི་དྲ་ཐོག་གི་དྲ་མིང་གཟི་བཀྲ་མ་ཟེར་དང་། ཡ། དེ་རེད་དེ་རེད། དེ་མྱིང་ང་བཀྲ་ཤིས་རེད་ཡ། ད་བཀྲ་ཤིས་ཟེར། དེ་རེད་དེ་རེད། གཟི་དེ་སྔ་ལ་ནས་གཟི་གི་ཚོང་རྒྱག་མི་ཡིན་གྱི་དེ་གི་དེ་ནི་གཟི་བཀྲ། ད་དེ་གི་གཟི་བཀྲ་མ་ཟེར་ད། དེ་རེད་དེ་རེད་དེ་རེད། ཡ་ཡ་ཡ། ད་ལྟ་རེད་ད་ལྟ། དེ་ནི་རྒན་ལགས་ཀྱིས་ད་ལྟའི་བར་ལ་མི་སུ་གཟི་གི་ཚོང་རྒྱག་ནས་ལོ་ག་ཚད་ཀྱི་འགོར་ཐལ། གཟི་གི་ཚོང་བརྒྱབ་ནས་གཟི་ཞིག་ལག་ལེན་འདྲ་འདྲ་ཡིས་ད་ལོ་20་ཁ་གྲངས་ད་30་རབ་མི་འཁོར་རྒྱུ་དེ་རེད། རེད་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 རེད། ད་ལྟ་རེད་ད་ལྟ་རེད། ད་དེ་ཡིན་དུས་ད་གི་ཚོང་མང་པོ་རྒྱག་གི་འདུག་བ། ཞེ་སྡང་ངེད་ཀྱི་བོད་ལ་ཡིན་ན་འདྲ་ཚོང་མང་པོ་རྒྱག་གི་འདུག་རེད། ཨོ་དེ་རེད། ད་དཔེར་ན་ངེད་ཀྱི་གི་ཤེས་ཀྱི་རྟ་གི་ཚོང་རྒྱག་མི་ཡོད་དེ། ཁང་པ་གི་ཚོང་རྒྱག་མི་ཡོད་དེ། རྒན་ལགས་འདི་འདྲའི་གི་གཟི་གི་ཚོང་རྒྱག་མི་ཞིག་གི་ལམ་ནང་ཅི་འདྲ་ཟིག་བུད་སོང་ལ་ཡིན་ན་ད། གཟི་གི་ཚོང་བརྒྱབ་ནི་ད་སྔོན་མ་ཡིན་ན་ལྷག་མོ་གཟི་ཏག་ཏག་གི་ཚོང་བརྒྱབ་ནི་ཅིག་མ་རེད་ད་ནི། ལགས་སོ་གི། ད་ཅིག་ཅ་ལག་ཆི་ཟིག་ཡིན་ན་ཅིག་ཆི་ཟིག་གི་རེད་གོ། ལྷམ་ཡ་རབས་རྒྱབ་ཚུལ་གི་ཚོང་རྒྱག་མྱོང་ཨ་རེད། རེད་རེད་རེད། ང་ལྷམ་གོ་ཚོ། ཨོ་ལྷམ་གོ་ཚོ་ལ་བཙོང་མྱོང་ཨེ་ཡི་གི། ང་འདི་ན་ཁྲིན་ཏུའུ་ཟེར་འདི་ལྷམ་གོ་ཚོ་འདི་བཟོ་གྲྭ་ཆ་གི་ལག་གི་ས་རབ་ལངས་ཨེ་རེད། ལེ། དེ་མི་ཧ་ར་ཚ་ར་ཚོང་རྒྱག་མྱོང་བ་ད་ནི་ད། མགོ་ནས་བཟུང་སྟེ་ད་ལྟའི་བར་དུ་སྐྱུར་མ་མྱོང་ནི་ཟིག་ད་གཟི་གི་ཚོང་གཟི་གི་རེད་རེད་རེད། སྐབས་དེ་དུས་གཟི་ལུག་གི་ཚོང་རྒྱག་གི་ཅིག་རྐྱེན་འདྲ་ག་འདྲ་ཡིན་ནོ། རྒྱུ་རྐྱེན་ལ་ཅི་འདྲ་བྱུང་བ་ནི། ཚོང་རྒྱག་དགོས་ཡ་དེ་ད་གཅིག་ས་ད་ཅིག་ཚོང་གང་ཡིན་ན་ཡ། ཚོང་ཟིག་རྒྱབ་དུས་ཁེ་བཟང་ཟིག་རག་རེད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 ། ཁེ་བཟང་གི་ཆེད་དུ་རེད། རེད་རེད་རེད། ཚོང་རྒྱག་རྒྱུ་གཙོ་བོ་དེ་རང་ཁེ་ན་བསམ་རྒྱུ་རེད། ཡ། དེ་རེད། དམ་པ་དེ་ཁེ་བཟང་གི་ཆེད་དུ་རེད། དེ་འདི་གི་ན་ཁེ་བཟང་གང་ན་ཡོད་གི་ད། ཅན་པོ་གི་ཚོང་རྒྱབ་ནི་རེད་ད་ནི། དེ་ཡིན་རུང་ད་རྗེས་མ་རྗེས་མ་སར་བལྟས་ཁྱེད་རང་འདི་གི་ནི་གཟི་འདི་ཡ། ཆི་ཟེར་གྱི་རེད། ལག་ལེབ་ཟེར་ན་ཆོག་གོ། ད་ནི་ཚོང་ཧ་ར་ཚོང་ར་ནང་ཡིན་ན་ཆོག་གོ། གང་ཡིན་ན་མི་རང་མི་རིགས་ཀྱི་རང་གི་རིག་གནས་ཁྱད་པར་བ་ཟིག་འདི་སྟེང་ན་ཡོད་གི་བསམ་གྱི་ཟིག་ད་ནི་དེའི་རིག་གནས་དག་གཏིང་ཟབ་མོ་ཟིག་ཆུ་ཚོད་ཀློག་ན་ཆུ་ཚོད། ཆུ་ཚོད་བལྟས་ན་ཆུ་ཚོད། ཆུ་ཚོད་བཞེངས་ན་ཆུ་ཚོད་བཞེངས་ཀྱི་ཡོད་གི། དེ་མོ་ཟིག་རེད་དོ་གི། མགོ་མ་ཟིག་ཡིན་ན་ད་གཟི་ཟེར་ན་རང་ང་དེ་མི་ཐུག་ཟིག་རེད་མོ། དེ་མིན་ན་བསམ་གྱི་ནི་ཟིག་རེད་ད་ནི། དེ་རེད། དེ་མོ་ཟིག་རེད་མེད་གི། དེ་རེད་དེ་རེད། འདི་གཅིག་ས་ད་རིག་གི་མི་རིགས་ཀྱི་རིག་གནས་མཚོན་བྱེད་རེད་དོ་གི། གཉིས་ས་དེ་ནས་དཔལ་འབྱོར་མཚོན་བྱེད། གསུམ་ས་ནི་དེ་ནས་གནའ་རྫས་མཚོན་བྱེད། ད་འདི་གི་ཅིག་མཚོན་བྱེད་མང་བོ་ཟིག་དེ་རེད་དེ་རེད་དེ་རེད། སྤྱིར་བཏང་འདི་འདྲའི་གི་རྒྱན་ཆ་ཙམ་ཞིག་གི་མི་ཚད་དེ། རྒྱན་ཆ་ཏག་ཏག་གི་ཙམ་ཟིག་གི་མི་ཚད་དུ་བསམ་མེད་དེ་མི། དེའི་དབང་དུ་ཟིག་གི་དེ་ཡང་རང་ངོ་ཟིག་གི་ཧ་ར་ཡ་ཟེར་ཅིག་ད་ཅིག་ལག་ལེན་འདི་ཟིག་དེ་རེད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 ། ད་རྒན་ལགས་ཀྱི་དང་པོ་ད་གཟི་ང་འདྲ་ཡིན་ན་གཟི་དང་པོ་རིག་མྱོང་གི་དེ་ང་ཚོ་སྔོན་མ་ལ་ཆུང་ཆུང་སྐབས་སུ་ང་ཚོ་གི་ནང་ལ་གཟི་ཞིག་ཡོད། གཟི་ཆུ་མིག་གཉིས་པ་རེད་ཟེར་གྱི་ཅིག་ང་ཚོ་ཨ་ཕ་གིས་བཤད་མྱོང་། ཡིན་ན་ཡང་སྐབས་དེ་དུས་ང་ཚོ་གི་ཁྱིམ་ཚང་གི་ཆ་རྐྱེན་ལ་སོགས་པ་དེ་སྐྱོ་པོ་ཡོད་རེད། ཨ་ཕ་གིས་སྒོར་མོ་200་བཟོ་ནས་གཟི་དེ་བཙོང་ཚར་ཟེར། ད་སྔོན་མ་སྔོན་མ་རེད། ལོ་30་ཙམ་ཞིག་གི་སྔོན་ལ་40་ཙམ་ཞིག་ཕལ་ཆེར་ཡིན་མེད་དེ་ནི་འདྲ་ཅིག་ཡིན། དེ་དུས་ངས་ཕལ་ཆེར་རིག་མྱོང་ཞིག་གི་གཟི་དང་པོ་དེ། རྒན་ལགས་ཀྱིས་ད་གཟི་དང་ལས་འབྲེལ་ན་ཅི་ནས་བྱུང་བ་ཡིན། ད་གཟི་དང་པོ་རིག་རྒྱུ་དེ་གཟི་ཅི་འདྲ་ཅིག་ཡིན། གཟི་དང་ལས་འབྲེལ་དུ་སྔོན་མ་ལ་ད་ང་རྫི་ག་འགྱོ་གོ་དེ་རེད། ཨོ་རྫི་ག་འགྲོ། ཟོག་འཚོ་ས། ཟོག་འཚོ་ས་དེ། ད་ལྟ་དེ་སྐྱེ་བ་རེད། ཁ་ཚང་མཉམ་དུ་མཉམ་ལས་ཁོ་དེ་ད་སོ་དེ་མོ་ཟིག་རེད། དེ་ནས་ང་ཡར་རྫི་ག་སོང་ནས་འདི་ན་ང་འགྲོ་ས་ཆ་དེ་ན་རྫོང་གི་ནང་ཟིག་ས་ཟོག་ཡ། དེ་ཡར་སོང་ནོ། དེ་དེ་མོ་ཅིག་གི་ཁ་རི་ཡ་ཟིག་གི་ཐང་ན་ལྷུང་འོག་གི། ཡ་རབས་བཟང་ང་ཞིག་ཕྱི་ཟིག་ཡ་ད་ནི་ཅིག་ཧ་ར་ཕྱི་ན་ཡ་ཧ་འདྲ་ཟིག་རེད། ཨོ་རི་མགོ་ནས་རྙེད་འོང་རེད། རི་མགོ་ནས་རྙེད་འོང་ཡ། དེ་ནས་མ་རེད་ཁྱེད་རང་ད་ནི་ཕ་རྒན་ན་ཅིག་བལྟས་ནས་འདི་ཨ་བས་འདི་ཡ་ཧ་ཟིག་རེད། འདི་གཟི་ཟེར་གྱི་དེ་ཡིན་ཚོགས་ཁུ་ཟེར་དེ་མི་ཟེར། ཕ་རྒན་གྱི་གོར་མ་ད་ང་ཚོ་སྔོན་མ་ཁྱིམ་ཚང་ནང་ན་ཡོད་མི་ཁྲིམས་དེ་མི་ཟེར། ཡ་ཡ་ཡ། ཁྱིམ་ཚང་ཉམ་ཆུང་རེད། དེ་ནས་གཟི་ཟེར་གྱི་དེ་དེ་མི་ཅིག་ཡོད་མི་ཁྲིམས་ད་ནི་འདི་གཟི་ཟེར་གྱི་དེ་ཡིན་ས་རེད་ཟེར་གི། དེ་ནས་ང་ཚོ་དེ་ནི་བླ་མ་ཟིག་ཡོད་ནི་རེད། ལགས་སོ། སྤྲུལ་སྐུ་ཟིག་སྤྲུལ་སྐུ་བློ་གྲོས་ཟེར་གྱི་ཟིག་ཡ། དེ་ནས་ཁོང་ང་ཞིག་བསྟན་ད་འདི་ཡ་ཧ་ཟིག་རེད། འདི་རིན་པོ་ཆེ་མི་འདྲ་བ་ཟིག་རེད། གཟི་ཟེར་རྒྱུ་རེད་ཟེར། ཡ། དེ་མི་སོང་། སྐབས་དེ་དུས་རྒན་ལགས་ཀྱིས་གཟི་ཡིན་ཅི་ཧ་གོ་ནི་མ་རེད། གཟི་ཡིན་ཧ་གོ་ནི་མ་རེད། ཨ་རེད། ད་ནི་ཅིག་ད་ཅིག་དགའ་ཞེན་འདྲ་ཟིག་ད་རག་ནི་རེད། དེ་རེད་དེ་རེད། རག་བཞག་ནི་གི་ཡིན་ནི་ཡིན་ནི་ཆི་ཟིག་རེད་རེད་རེད། ཅིག་དགའ་ཞེན་འདྲ་ཟིག་དེ་སྔར་གི་གཟི་ཉོས་ནི་ངོ་མ་ཟིག་ག་ད་མགོ་མ་ཉོས་དུས་འདི་ན་ད་སྐར་རྒྱལ་ཟེར་གྱི་དེ་མི་ཟིག་ཆབ་མདོ་བ་ཟིག་རེད། ལགས་སོ་གི། ཁོ་གཟི་ཚོང་བ་ཆེན་པོ་ཟིག་རེད། དེའི་ལག་གི་གཟི་རྡོག་མ་གསུམ་ཉོས། ལགས་སོ་གི། དེའི་གཟི་ཆ་གི་དེ་ད་གཟི་ཉོས་ནི་མགོ་ངོ་མ་འདྲ་ནོ་དེ་ཡིན། ཡ། རེད་རེད་རེད། གཟི་སྟག་ལོག་ཟིག་གི་རྡོག་མ་གསུམ། དེ་མི་ཉོས། གཟི་སྟག་ལོག་གསུམ་མ་ཡང་ངས་དེ་སྒོར་མོ་ཁྲི་15བྱས་ན། ད་རེ་རེ་ཡ་ཁྲི་5རེ་ནི་ད། དེ་རེད་དེ་རེད་དེ་རེད་དེ་རེད། གཟི་རེ་རེ་ལ་ཁྲི་5རེ། དེ་རེད་དེ་རེད། གོང་ཅིག་ཆུང་གི། དེ་རེད་དེ་རེད་དེ་རེད། ནི་ད་ཅིག་དེ་མི་ཟིག་མི་ཚ་གི། དེ་རེད་དེ་རེད། ད་རྒན་ཡིན་ན་ཕོ་ཤེད་ཚ་མོ་ཡིན་སྲིད་མི་སྲིད། ང་འདྲ་གྱི་ནི་གཟི་གསུམ་ཉོ་རོགས་ཟེར་ཞུ་ནི་གལ་སྲིད་སྒོར་མོ་ཡོད་པའི་དབང་དུ་བཏང་ན་ཡང་ཉོ་ཕོད་ས་མི་དགོས་གི། འདི་རྫུན་མ་འདྲ་གྱི་ཡིན་ས་ཨ་རེ་སོང་ནི་སེམས་ཁྲལ་ཡོད་ས་རེད་གོ། དེ་རེད། དེ་དེ་རྒན་ལ་གཟི་འདྲ་གྱི་ལ་ཅི་སྤྱིར་བཏང་གི་ད་མི་སེམས་འདྲ་གྱི་འདུག་སྤྱིར་བཏང་གི་ད་མི་ད་དཔེར་ན་ང་ཚོ་འདྲ་པོ་ཅིག་གི་ཅིག་གཟི་གྱི་ལྟ་དགོས་ནི་ཅིག་ལྟ་ལུས་འདྲ་གྱི་རྒན་ལ་བློ་ཐག་ཡོད་ཤེས་ན་ཅི་ན་ཅི་ན་ཟིག་ལྟ་དགོས། དེ་རེད། ད་དེ་དུས་ད་ཅིག་ཕྱི་མགོ་ཕྱི་མགོ་ཅིག་དྲི་མེད་ཟིག་ལྟ་ཤེས་ཡོང་ནི། ལགས་སོ་གི། ཕྱི་མགོ་ང་རང་གིས་དྲི་མེད་ཟིག་ལྟ་ཤེས། རེད་རེད་རེད། དེ་འཕྲོ་ན་དེ་ས་ར་ད་གཟི་ཨ་ཉོ་ཟིག་ངོ་སྤྲོད་ཀྱིས་ནི་དེ་ཟ་ཟིར་ཚོ་ན་ཡ། འདི་ན་ངེད་ད་མི་ཉག་གི་ཡེ་ཤེས་བཟང་པོ་ཟེར་གྱི་འདུག་ཁོང་གཉིས་ཀ་གྲོགས་པོ་ཆེན་པོ་རེད། ལགས་སོ་གི། དེ་ནས་ཁོས་ཟེར་གཟི་ཡག་མོ་ཅིག་འདུག་ཁྱོད་ཉོ་ན་ཡིན་དེ་མི་ཟེར་ང་ཡ། ཁ་པར་གཏོང་ན། དེ་གཟི་རྟགས་མ་ཡིན་ཤག་ཤག་རེད་མོ། དེ་ཡིན་དུས་ཀྱི་ངས་ཉོ་འཇོག་ཟེར་དེ་མི་ཡིན་ད། དེ་གཟི་དེ་དེ་མི་ཉོས། དེ་རེད་དེ་རེད། ད་གི་མགོ་འདྲ་ཟིག་བཞག་ད་དེ་མི་ཡར་མར་ཡིན་ད་ནི་ཅིག་དེའི་སྟེང་གི་ཅིག་གཟི་འདྲ་ཟིག་ཅིག་ས་ར་ཉོས་ཅིག་ཧ་ར་ཅིག་ཅ་རེ་བཙོང་ཅིག་ད་དེ་མི་འདྲ་འདྲ་ཡིན་ད་ལག་ལེན་འདྲ་ཟིག་ཡིན་དེ། རེད་རེད་རེད། ད་དེ་ནས་ད་ལྟའི་བར་ལ་ཕལ་ཆེར་རྒན་ལོ་30ཡས་མས་ཀྱི་བུད་འགྲོ་བྱས་ཙང་ད་དེ་རིང་སང་ཉིན་ལ་སྤྱིར་བཏང་གི་གཟི་འདྲ་ཅིག་ལྟ་དགོས་ད་དཔེར་ན་ངའི་རྒན་ལགས་ཀྱི་གཟི་གསུམ་བཏང་འདུག་ཨ། འདི་འདྲ་ཅིག་བུ་ང་འདྲ་ཅིག་གི་འདི་ནི་གཟི་ཡག་མོ་རེད་འདུག་དྭངས་མ་རེད་ལྟ་དགོས་ཅིག་གི་སྤྱིར་བཏང་ཐབས་ཤེས་ན་ད་གཟི་གཙོ་བོ་ལྟ་དགོས་ན་ད་གཙོ་བོ་ག་འདྲ་ལྟ་དགོས་རེད། དཔེར་ན་རྒན་ལགས་འདི་གི་སྐད་ལྟ་ཅིག་གི་གཟི་འདི་ཅི་ཅི་ཟེར་གྱི་དེ་རེད། གཟི་ལ་གཙོ་བོ་ལྟ་དགོས་ན་ད་འདི་ཆ་ག་འདྲ་ཟིག་ཡིན་ན་གཟི། འདི་གཟི་གསུམ་ཡོད་ད་གི། གཟི་གསུམ་ཡོད། ཨང་གི། ཅི་ཁུ་ཅི་ལ་ཅི་རེད། འདི་དཀྱིལ་ཁུག་གི་དེ་ཨོ་རྒྱན་དཔལ་བཞད་འདྲ་འདྲ། ཨོ་རྒྱན་དཔལ་བཞད། མྱིང་བཏགས་ལུགས་ག་དེ་བཏགས་ལུགས་ག་ལགས་སོ་གི། དེ་ནས་ད་འདི་ཆ་ག་གཙོ་བོ་གཟི། འདི་ནི་གཟི་སྟག་ལོ་མ་ཅི་རེད་གོ། འདི་གཟི་སྟག་ལོ། སྟག་ལོ་མ། སྟག་རྐྱང་ཟིག་ཨང་གི། འདི་གཉིས་པ་ཁྲོ་ཞལ་ཟིག་རེད། གཉིས་པ་ཁྲོ་གཟི་གཟི་མིག་གཉིས་པ་ཨ་རེད། གཟི་མིག་གཉིས་པ་ཅི་རེད། སྟག་ལོག་རེད་ད་ནི་རེད། སྟག་ལོག་གི་ནང་ནས་གཟི་མིག་གཉིས་པ་ཡ། དེ་ནི་གི་ཡང་ཅིག་ཁྱད་ཆོས་ཀྱི་ཅིག་བཟོ་ས་འདྲ་ཟིག་ཅིག་འགའ་རེ་གི་གཉིས་པ་རྡོ་རྗེ་ཟེར་གི། གཉིས་པ་རྡོ་རྗེ། འགའ་རེ་གི་གཉིས་པ་ཁྲོ་ཞལ་ཟེར། ཡ། དེ་མིན་མྱིང་བཏགས་ལུགས་ཁྲོ་དེ་མི་འདྲ་འདྲ། དེ་རེད་དེ་རེད། ད་འདི་ཚོ་ཅིག་ལྟ་དགོས་ན་ཅི་འདྲ་ལྟ་དགོས་ཀྱི་རེད། ད་འདི་ལྟ་དགོས་ན་གཟི་དག་མ་ཡིན་ད། རྫུན་མ་ཡང་གཙོ་བོ་དུ་ཆི་མི་ལྟ་དགོས་ཟེར་དུས་ཀྱི་ན་འུ་ཅག་གི་འདིའི་སྟེང་ན་ད་ལག་རྩི། ལག་རྩི་ཟིག་ཡོད་གི། ལག་རྩི་ཅི། ལག་རྩི། ཅིག་ཧར་བལྟས་ན་འོད་དྲི་ཟིག་ཡོད་གི། འདི་མི་འུ་ཅག་གི་པྱ་ག་ཆི་ཟིག་ཡིན་ན། ལག་བཟུང་ཁུབ་བསྡད་ནི་དུ་ཁིར་གེ་འོད་དྲི་ཁ་ཁ་ཟིག་ནང་དུ་ཟིག་ཡ། དེ་ལག་རྩི་ཟེར་གི། དེ་རེད། དུ་འཇམ་པོ་དུ་རྫུན་མ་ཆ་གི་ལས་ཐབས་གི་མེད་གི། དེ་འོད་འདྲ་པོ་དེ། འོད་འདྲ་ལབ་པ་ན། འོད་འདྲ་རང་བྱུང་གི་ནང་ན་ས་ར་ནང་ན་ས་ར་ཡོད་བདག་དེ་མི་ཟིག་རེད། དེ་འུ་ཅག་གི་རྫུན་མ་ལས་ནི་ཅན་པོ་ཟིག་འདི་གཟིམ་འགྲིམ་ཡིན་ནོ། གཟིམ་འགྲིམ་གི་དཀྱིལ་ཁུག་དེ་ཧར་སོང་མེད་གི། ཕྱི་སོ་གི་ཧར་ད་འུ་ཅག་སྣུམ་དྲི་ཅག་དྲན་གི་ད་དེ་མི་ཟིག་རེད། འདི་ཆ་གི་དེ་གཟི་དག་མ་ཅན་པོ་ལག་རྩི་དུ་ད་གསར་གི་བཟོ་བ་ཆ་གི་བཟོ་ཐུབ་མེད་གི། དེ་མི་ཟིག་ལྟ་ཅི་གཅིག་ག་ཡ་གཙོ་བོ་ལག་རྩི་དུ་ལྟ་དགོས་གི། དེ་དེ་གཟིམ་འགྲིམ་གི་ལྟ་ལ་དགོས་གི། གཟི་གི་དཀྱིལ་ལྟ་གི་གཟི་ལག་རྩ་ལ་ལྟ། དེ་ནས་གཟི་གི་མདངས་ལ། གཟི་གི་མདངས་གཅིག་ལྟ་གི་རེད། དེ་མདོག་ཁ་ཟེར་རྒྱུ་མེད་ད་ཆི་ས་ཆོ། ད་རུང་གཟིམ་འགྲིམ། གཟིམ་འགྲིམ་ཡིན་ན་རྫུན་མ་ཅན་པོ་དེ་འདི་མིན། གཟིམ་འགྲིམ་ལས་ནོ་འདི་ཕྱོགས་གཅིག་ག་འཁོར་ད་དོ། འདི་མིན་འདི་སེན་ཇི་འདི་ཏག་ཏག་ག་རེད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 ། དེ་ཅན་པོ་འདི་མིན་ཕྱོགས་གཅིག་ག་ཆ་ག་ཕྱོགས་གཅིག་ག་འཁོར་ད་དོ་འདི་མི་ཟེར། དེ་ཅན་པོ་ཅིག་ད་འུ་ཅག་གི་འཆར་གཞི་སྒྲིག་བཀོད་མེད་པ་གི། རེད་རེད་རེད་རེད། ཧ་ར་འཁོར་རང་ཡོད་གི། ས་ར་འཁོར་རང་ཡོད་གི། ཟབ་མོ་ཡོད་གི། དེ་ནས་ཅིག་གི་མི་ཟབ་ནི་ཡོད་གི། དེ་སྣ་ཁ་ཆི་ཟིག་ཡིན་ན་ད་འུ་ཅག་རང་བྱུང་གི་ཆི་ཟིག་ཡིན་ན་དེ་མི་ཟེར་མོ་ན། འདི་རྫུན་མ་ཅན་པོ་དུ་ད་ཁ་རྩང་དེ་རིང་ཐེ་ཝན་འདྲ་དེ་མི་གི་ལས་ནི་ཅན་པོ་དུ་གཟིམ་འགྲིམ་ཡིན་ན་སྣ་ཁ་ཕྱོགས་གཅིག་ག་འཁོར་རོ་ནོ། གདང་ཟིག་ཡིན་ན་ གཟབ་མི་གཟབ་བ་ཨ་ན་མ་ན། དེ་མི་འདྲ་ཟིག་རེད། དེ་རེད་དེ་རེད་དེ་རེད་དེ་རེད། ད་དེ་ཁོ་རུ་ཁོ་རུ་ལ་རོ་རོ་སོ་སོ་གི་ལྟ་ལུགས་ཅིག་ཡོད་ས་རེད། ལྟ་ལུགས་ཅིག་ཡོད་གི། དེ་རེད་དེ་རེད་དེ་རེད། ད་རྒྱུན་དུ་བལྟས་ཁུབ་ད་ན། གཟི་དེ་ལག་ལེན་ཡིན་རེད། ཨང་གི། བལྟས་ཁུབ་ད་དེ་གི་གོ་ཡོང་གི། དེ་རེད་དེ་རེད། ད་རྒན་འདྲ་པོ་ཅིག་གི་ལག་ནང་གཟི་ཅི་འདྲ་ཅིག་ལག་ནང་ཅིག་བཙལ་ཤེ་ན་འདི་བདེན་པ་རེད་འདི་རྫུན་མ་རེད་སོ་སོ་ཅིག་ཏུ་དབྱེ་བ་ཕྱེ་སྟེ་དགའ་སྡུག་དགོས་ཀྱི་མ་རེད། ད་ཕལ་ཆེར་ད་དགའ་སྡུག་དགོས་ཀྱི་མ་རེད། དེ་རེད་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 དེ་རེད། ད་གར་ཚོད་དེ་རེད་ལས་ནི་ཆི་མིན་ཁོས་ར་ཟིག་ན། གཏན་ནས་འདི་རུ་ཤན་ཐང་མི་ཤེས་ནི་ཟིག་ལས་ཐོག་གི་མེད། དེ་རེད་དེ་རེད་དེ་རེད། ཕྱིར་གི་འདི་རྫུན་མ་ལས་ནི་ཆ་གི་ཀྱག་ཀྱག་གནོད་ཆེན་པོ་སྐྱ་ཡོང་གི། རེད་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 རེད། ཆི་རེད་ཟེར་ད་ནི་འོ་ཆ་གི་གཟི་དག་མ་ཆེན་པོ་གོང་རྩ་མི་རག་ན། དེ་རིན་ཐང་མེད་ན། དེ་རེད་དེ་རེད་དེ་རེད། དེ་མི་ཟིག་ཁྱེད་རང་འདི་དེ་ད་གསར་བ་ལས་ནི་ཆ་གོང་རྩ་ནི་རེད། རེད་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 རེད། མགོ་མ་ཡིན་ན་དེ་དེ་བས་ན། ངས་ཆ་གི་ཁྱད་པར་མེད་གི་མ་རེད། དེ་ནི་གཅིག་རེད། རེད་རེད་རེད། མདོག་ཁ་ནི་ད་དེ་གསར་བ་ཅན་པོ། མདོག་ཁ་ནི་གསར་བ་ཅན་པོ་དེ་བས་ཡག་གི། དེ་ཡིན་ན་ཁོང་ཆ་གི་གསར་བ་ཉོ་མི་ཆོག་གི། འདི་ང་ཟིག་དེ་མི་གོང་ཆུ་བཞིན་ཁུ་ད་དེ་ད་དགོས་པ་མེད་གི་བསམ་གྱི་ནི་དེ་མི་བསམ་མི་ཁོག་གི། མི་རིགས་གཞན་པ་ཚོས་དེ་མི་ཟེར་རྒྱུ་ཟིག་རེད། དེ་མི་བསམ་མ་བསམ་ཁོག་གི། ད་ནི་ད་ཡིན་ན་དེ་མི་ཟིག་ཡང་མ་རེད། དེ་རེད་དེ་རེད། ང་ཡིན་ན་ནམ་ཡིན་ན་ཡང་དེ་མྱི་ང་ཟིག་རེད། རེད་རེད་རེད། དེ་ཡ་ད་ལོ་རྒྱུས་ཁུར་གི་ལོ་རྒྱུས་ལོ་སྟོང་ཕྲག་མང་སོང་བ་གི། རེད། གྲོགས་པོ་རྣམ་པ། ཁམས་རྟ་མགོ་ཡུལ་ནས་འཚར་ལོངས་བྱུང་བའི་གཟི་བཀྲ་མ་ནོར་བུ་བཀྲ་ཤིས་ལགས་ནི་ད་ལྟ་པེ་ཅིན་གནའ་རྫས་ཞིབ་འཇུག་ཁང་གི་གདན་ཞུའི་གཟི་བརྟག་པ་ཡིན་ལ། ཁོང་ལ་གཟི་བརྟག་ཐབས་དང་ཉར་ཚགས་སྐོར་ནས་ཉམས་མྱོང་ཅི་འདྲ་ཡོད་ཀྱི་རེད་ཟེར་ན། ང་ཚོས་མུ་མཐུད་དེ་ནོར་བུ་བཀྲ་ཤིས་ཀྱི་གཏམ་རྒྱུད་ལ་ཉན། རེད་རེད། ད་རྒན་ལགས་ཀྱིས་འདི་གི་ཚོང་རྒྱག་ནས་གཟི་ལ་ཉམས་མྱོང་དུ་ལྟ་འདོད་དེ་ལས། ད་གཟི་ཟེར་གྱི་དེ་ང་ཚོ་གི་ཅིག་ནོར་བུ་གི་དང་པོ་ཟེར་ཟེར་ད་རེད། ནོར་བུ་གི་ནང་ནས་ནོར་བུ་དང་པོ་ཟེར་རེད། གཟི་ཟེར་གྱི་དེ་ད་རྒན་གྱིས་འདི་འདྲ་བཟོ་ཅིག་ལྟ་འོང་ནས། གཟི་དེ་ད་ལ་ལ་གི་ཟེར་ན་ནི། ང་ཚོ་གི་ཆི་ཟེར་གི་ཆི་ནམ་མཁའི་གི་སྐར་མ་ས་ལ་ལྷུང་ཞིག་གི་སྐར་རྡོ་འདྲ་པོ་ཞིག་ཡིན་ལ་ཟེར་དེ་འདྲ་ཟེར་མཁན་ལ་གི། ལ་ལ་གི་ཟེར་ན་ཅིག་སྦྲུལ་འདྲ་པོ་ཅིག་གི་དེ་གི་འགྱུར་སོང་ལ་ཟེར། ད་གཟི་འུ་ལུ་འུ་ཏུ་དེ་ལ་བཤད་ལུགས་མང་པོ་ཡོད་ད་གོ་གི། ད་རྒན་ཁྱེད་རང་གི་ད་དཔེར་ན་གི་ད་ལྟ་གི་ལོ་30་རྩ་གཅིག་ལ་གཟི་ལ་ཞིབ་འཇུག་བྱས་ན་བཟོ་དེ་གཟི་དེ་ཅི་འདྲ་བཟོ་ཧོང་ཡ་ས་རེད་ད། བཤད་ལུགས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ལགས་སོ། བཤད་ལུགས་འདྲ་མི་འདྲ་མང་པོ་ཡོད་གི། ཅིག་སྐར་མ། ད་སྐར་མདའ། སྐར་རྡོ། ས་སྟེང་བརྒྱབ་ཁྱེད་རང་འདི་གི་ནི་དེའི་འགྱུར་རྡོ་རེད་ཟེར་གྱི་ནི་རེད་ད། ཨོ། དེ་མི་བཤད་ལུགས་ཡོད་གི་མོ། ཡ། འབུ་ཟིག་ཡིན་ནི་རེད། ཅིག་འབུ་དེ་ནམ་མཁའ། འབུ་ཞིག་ཡིན་ནི་རེད་ཟེར། འབུ་དེ་ནམ་མཁའ་འཕུར་འགྱོ་གི་དེ་འོ་ཆ་ལྷམ་ར་དེ་མི་འཕངས་ན་ཁོ་བཙོག་གྲུབ་གི་ཐང་ནང་འགྱོ་ནི་རེད། དེ་འགྱོ་གཏོང་ནི་མ་རེད། རག་འཇོག་རེད་ཟེར་གྱི་འདྲ་འདྲ། ད་དེ་མི་སྣ་ཁ་མང་ངོ་ཟིག་ཡོད་གི། ད་ནི་དེ་ཐམས་ཅད་དུ་འོ་ཆ་གི་ཕྱིར་གི་མི་མ་ཡིན་གི་ཅི་ག་ཟིག་རེད་བཟླས་ན་མི་ཆོག་རྒྱུ་མེད་རྒྱུ་དེ། ད་ལོ་སྟོང་ཕྲག་མང་བོ་ཟིག་གི་སྔོན་ན་ཡང་འདི་མི་ཟིག་ལས་ཡི་ཁྱེད་རང་མ་འདི་ལས་མ་ཟིན་འདི་གྲོགས་ཟིག་ཤི་དགོས་ན་ཡང་འདི་དཀའ་ཁག་ཅན་ཟིག་རེད་དོ་གི་བསམ་གི། ད་ད་ལྟ་ལ་ང་ཚོ་གཟི་གི་ཞིབ་འཇུག་སོགས་གི་ནི་འདྲ་གཟི་གི་རིག་གནས་འདི་ལ་འོ་ད་ང་ཚོ་བཤད་ལུགས་འདྲ་མི་འདྲ་ཡོད་ཀྱི་རེད། རེད་རེད་རེད། རེད། ཁྱེད་རང་གི་དཔེར་ན་གི་ཉམས་མྱོང་ལ་ལྟ་གོ་ནི་ཚོད་ཚད་འདྲ་ཅིག་སོང་ན་གཟི་འདི་ལ་ལོ་རྒྱུས་ཅི་ཟེར་གྱི་ཡོད་ས་གི། གཟི་འདི་ཅི་འདྲ་བཟོ་དགོས་ཡ་ས་རེད། ད་ང་རང་གི་བསམ་ཚུལ་ཡིན་ན། དེ་མི་བཤད་ལུགས་མང་ཡོད་གི། དེ་བཤད་ལུགས་ཡིན་ན་དེ་ཅིག་མི་མཐུན་པ་སྐྱེ་མོ་ཡོད་གི་བསམ་གྱི། དེ་ཨོ་འདི་རྫུན་བཟོ་སྐྱེ་མོ་ཟིག་རེད་བསམ་གྱི་མ་རེད་ད་ནི། དེ་རེད་དེ་རེད། ད་འདི་ཆི་མི་ཡིན་རུང་། འགྲོ་བ་མིའི་ལག་རྩལ་གི་ལས་ཁྱེར་རུང་ཟིག་རེད་བསམ་གྱི། ང་རང་གི་བསམ་ཚུལ་ཡིན་ན་དེ་མི་ཟིག་རེད་ད། ཨོ་མི་གི་ལག་རྩལ་ལ་བརྟེན་ནས་བྱུང་བ་ཅིག་རེད་བསམ། མི་གི་ལག་རྩལ་ལ་བརྟེན་ནས་བྱུང་བ་ཟིག་རེད་བསམ་གྱི། ད་ལྟ་རེད་ད། ལག་རྩལ་ལ་བྱུང་ནས་བྱུང་བ་ཆི་མི་རེད་ཟེར་ན་འདི་རི་མོ་ཡིན་ན། རི་མོ་སྣ་ཁ་མང་ཡོད་གི། ཆུ་མིག་ཡིན་ན་ཆུ་མིག་འོ་ཆ་ཆུ་མིག་ཟེར་གི། ཆུ་མིག་ཟེར་རྒྱུ་ཆི་ཟེར་ཟེར་དེ་གི་ཆུ་མགོ་ཟིག་གི་ནང་གི་སར་ཆུ་འབུད་ཁོ་ནི་ཟིག་གི། དེ་ཡ་ཆུ་མིག་ཟེར། དེ་མི་ཆུ་མིག་དང་པོ། ཆུ་མིག་གཉིས་པ། ཆུ་མིག་གསུམ་པ། ཟིག་གི་རེད་ལ། ཆུ་མིག་རིགས་ཅི་ཟེར། དང་པོ། གཉིས་པ། གསུམ་པ་ཟེར་ཡོད་ལ། ཡོད་ནི་རེད། གསུམ་པ། བཞི་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། ད་ཟེར་རྒྱུ་བ་18་གི་བར་དུ་ཡོད་ནི་རེད། དེ་མི་ཟེར་རྒྱུ་ཡོད་གི། ལགས་སོ། གཟི་མིག་18་པ་ཟིག་འོ་ཆ་གི་འདི་ན། གཙུག་ལག་ཁང་ཡིན། ལྷ་སའི་གཙུག་ལག་ཁང་གི་རྒྱབ་རི་དུ་ད་རེས་གཟི་དམར་རུ། མངའ་རིས་ཡར་རྩེ་རྒྱལ་པོ་གི་གཟི་དམར་རུ་ཟིག་དེའི་རྒྱལ་ཧ་དེ་ད་ནི། དེའི་རྒྱུ་དེ་གི་མ་རྩ་ཡིས་ད་ནི་དེ་རྒྱབ་རི་དུ་དེ་མི་བཞེངས་ནི་རེད་ཟེར་གྱི་འདྲ། ད་དེ་མི་གཟི་མིག་18་པ། གཟི་མིག་18་པ་དེ་མི་ཟིག་རེད་ཟེར། ད་ནི་དེ་མི་བཤད་རྒྱུ་ཡོད་གི། མིང་ལ་འོ་དེ་འདྲ་མང་པོ་ཡོད། གཟི་དམར་རུ་རེད། དེ་མི་ཟེར་རྒྱུ་ཡོད་གི་ད་ནི། རེད། གྲོགས་པོ་རྣམ་པ། གཟི་ལ་ཡང་ཟླུམ་པོ་དང་རྐང་རིས་ཕྲ་ཆུང་ཅན་པའི་གཟི་མིག་ཅན་དང་། གཟི་འདམ་བྲིས་ཅན། གཟི་སྟག་ལུག་གཟི་སྤོས་བུམ། གཟི་ཁྲ་མེན། ཁྱུང་གཟི། ར་མིག་ལུག་མིག་དེ་བཞིན་གནམ་ས་སོགས་ཀྱི་དབྱེ་བ་ཡོད་ལ། གཟི་ནི་དབང་ཐང་དང་བསོད་ནམས་ཀྱི་མཚོན་བྱེད་གཙོ་བོ་ཞིག་ཡིན་པས། མི་ཡི་ལུས་ཁམས་ལ་བདེ་བ་སྦྱིན་པའི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། ད་རིགས་འདི་ཟིག་ག་ཡ་གཟི་12་ཡན་ན་རིག་མ་མྱོང་། ཆུ་མིག་12། གཟི་མིག་12། ད་ཆུ་མིག་12་རེད། དེ་ནས་དེ་ང་ཐམ་འདིའི་ནང་ན་འོག་གཉིས་ཀྱི་དེའི་ནང་ཞིག་བལྟས་མ་ཐུབ། 16་པ་ཟིག་རེད། རེད། འདི་ནི་པར་འདི་ནི་ལྟ་རྒྱུ་འདི་གཟི་མིག་གི། ད་ ད་དེ་མོ་ཚོ་ 12པ། དེ་མོ་འདྲ་ཡོད་གི། དེ་རེད་དེ་རེད། 16འདྲ་འདྲ། ད་དེ་མོ་ཚོ་རིག་མྱོང་ཟིག། རེད་རེད་རེད་རེད། དེ་ཡིན་དུས་ལོ་རྒྱུས་ནང་བསྟན་དེ་གཟི་ལ་ཁུ་རུ་གི་རི་མོ་དེ་ལ་བལྟ་འོང་དེ་ལ། གཟི་མི་མང་པོ་ཡོད། གཟི་དེ་སྣ་ཁ་ལྟག་ལོག་རེད། ཟླུམ་པོ། ད་ཟླུམ་པོ། གཟི་ཟླུམ་པོའི་རིགས་ཀྱི་ནང་ན་ལྟག་ལོག་ལྟག་རྐྱང་། འདི་ནས་ལྟག་ལོག་ཚེ་བུམ། ལྟག་ལོག་པདྨ། ལྟག་ལོག་འཇའ་རིས། ད་དེ་མོ་སྣ་ཁ་མང་བོ་ཟིག། གཟི་གི་དབྱིབས་དེ་ན། གཟི་དབྱིབས་དང་། ད་རིལ་རིལ་རེད། རེད་རེད་རེད་རེད། ཟླུམ་པོ་ཅན་པོ་ད་རེད། དེ་རེད་དེ་རེད། དེ་ནས་ད་འཇོང་མོ་ཟེར་ན་ཆོག་གི། ཡ་ར་ འཇོང་འཇོང་། སྒོ་ང་འདྲ་པོ་རེད། རྐང་རིང་རྐང་ཐུང་ད་དེ་ཡ་ར་རིང་བོ་རེད། གཟི་རིང་བོ་གི་ནང་ན་ད་རེད། ཐམས་ཅད་ནི་འདྲ། གཟི་མིག་དང་པོ། གཟི་མིག་གཉིས་པ། གཟི་ཆུ་མིག་དང་པོ། ཆུ་མིག་གཉིས་པ། ཆུ་མིག་གསུམ་པ། ནས་ཡ་ར་18ཀྱི་བར་དུ་དེ་མོ་ཡོད་གི། ད་གཟི་གི་ཅིག་ དབྱིབས་ཀྱི་ཐད་ན་ན་འཇོང་འཇོང་དང་ལོག་ལོག་རེད་ད། དབྱིབས་ཀྱི་ཐད་ཀྱི་ཡིན་ན་འདྲ་གི། ནར་ནར། དེ་མོ་ཟིག་རེད། དེ་ནས་གཟི་ཐམས་ཅད་ཀྱི་ མདོག་གི་ཐད་ནས་ལ་ཡང་ཅི་འདྲ་ཡོད་ད། མདོག་གི་ཐད་ཀྱི་ཡིན་ན་གཟི་ཁྲ་ཁྲ་ར། ད་མང་ཆེ་ཤོས་དེ་ཁྲ་ཁྲ་ར། ད་མང་ཆེ་དེ་ནག་ཁྲ་རེད། ནག་ཁྲ་ར། ནག་ཁྲ། གཞི་ནག་ནག་ཡིན་གི། གཞི་ནག་ནག་དཀར་པོ་གི། གཞི་ནག་པོ་ཡིན་ནི་ཟིག་དང་གཞི་དཀར་པོ་ཡིན་ནི་ཟིག་དང་སྣ་ཁ་གཉིས། ཡོད་དེ་ཡོད་དེ། འདི་གཉིས་ཀ་ནི་ཟིག་རེད། དེ་རེད་དེ་རེད་དེ་རེད། གཅིག་ཏུ་གཞི། ད་གཞི་ནག་པོ་ཡིན་ནི་དེ་ཤུགས་ཆེན་རེད། ད་རི་མོ་དཀར་པོ་ ནག་ཁྲ་དེ། དེ་མོ་འདྲ་འདྲ་རེད། དཀར་ནག་གཉིས་ཀའི་དེ་མོ་བྱེད་སྟངས་ནི་ཟིག། དམར་པོ་འདྲ་དེ་ནས་ཅི་འདྲ་ན་སེར་པོ་ན་དེ་ན་ཡོད་རྒྱུ་རེད་ཟེར། ཡོད་ཡོད་ཟེར། ད་ལོ་རྒྱུས་ཚོའི་ནང་ན་དེ་མོ་གཟི་དཀར་པོ་ཅིག་གི་ལྷའི་རིགས་ཀྱི་ཟེར་ནས་ལག་རྩལ་ལས་ཐོན་པ་ཡིན་ཟེར་གྱི་འདྲ་འདྲ། ད་ཅིག་ནག་པོ་བདུད་ཀྱི་གཟི་ཡིན་ཟེར་གྱི་འདྲ། ད་དེ་མོ་ཅིག་གི་ལོ་རྒྱུས་ཡོད་གི་ད། བཤད་སྲོལ་འདྲ་རེད་བ། རིག་རྒྱུ་ཡ་ད་གཟི་དམར་པོ་རིག་མྱོང་བ། གཟི་དམར་པོ་རིག་མྱོང་ཡིན་གི་ལ། གཟི་ཁམ་པ་རིག་མྱོང་། དེ་ནས་གཟི་ཁམ་པ། གཟི་ནག་པོ་རིག་མྱོང་བ། དེ་ནས་གཟི་དཀར་པོ། གཟི་དཀར་པོ་དེ་ད་དཀོན་མོ་ཟིག་རེད། གཟི་དཀར་པོ་མི་འདྲ་བ་གི་ང་ལག་ཚོ་ཡག་ཐོན་ན། གཟི་གསུམ་པ་ཟིག་ཚོ་ཐོན། དེ་ནས་དྲུག་པ་ཟིག་ཚོ་དེ་མིན། གཟི་དཀར་པོ་དེ་ཀྱག་ཀྱག་གཟི་ཡག་ཟིག་རེད། དེ་རེད་དེ་རེད་དེ། ད་དེ་འདི་གཟི་གི་ཀུ་རུ་རྣམ་པ་ཡིན་ནི་འདྲ། ཁ་དོག་ཡིན་ནི་འདྲ། རི་མོ་ཡིན་ནི་འདྲ། ཕུན་སུམ་ཚོགས་པ་ཡོད་ས་རེད། ཨོ་དེ་མིན། ཡ་ད་དེ་རིང་སང་ཉིན་དཔེར་ན་ང་གི་གཟི་འདི་ལ་སྤྱིར་བཏང་བོད་རིགས་ཚོ་གི་དགའ་པོ་གྲངས་མེད་བྱེད་རེད་གི། ད་དེ་གཟི་འདི་ལ་ཅི་ཅིག་དགའ་པོ་བྱེད་མཁན་གི་མི་རིགས་ན་གཙོ་བོ་གཙོ་བོ་ཅི་འདྲ་ཡིན་ན། ད་ཁོ་ཚོ་གི་འདི་གཟི་འདི་ལ་ཨ་འདྲ་གི་དགའ་པོ་བཟོ་ནི། གཟི་འདི་ལ་དཔེར་ན་ང་གི་ལུས་པོ་ལ་བཏགས་ནི་ཕན་ཐོགས་ན་ཅི་ཡིན་ནི་ཡིན་ན། ད་སྒེར་གི་འདི་ན་གཟི་ཞིག་བཏགས་ནི་དེ་ཅི་རྫིག་རྫིག་བཟོ་བའི་ཆེད་དུ་ཡིན་གྱི་དེ། འོན་གཟི་ཁུ་རུ་ལ་སྐེ་ལ་བཏགས་ནི་ནུས་པ་ན་ཡོད་ཀྱི་རེད། བོད་པ་ཚོ་ཡིན་ནི་འདྲ། མི་རིགས་མང་པོ་གི་གཟི་ལ་དགའ་པོ་བཟོ་ཡ་དེ་གི་རྒྱུ་མཚན་དེ་ཅི་འདྲ་ཡིན་གྱི་རེད། ཡང་ན་དེ་འདི་ཚོ་སྐེ་ལ་ཅིག་བཏགས་རྒྱུ་དེ་གི་ཕན་པ་ན་ཅི་ཡོད་ཀྱི་རེད། ཕན་པ། གཟི་སྐེ་བཏགས་ན་ཕན་པ་ཡོད་རབས་ཀྱི་ལོ་རྒྱུས་ད་བླ་མ་སྐྱེས་བུ་དམ་པ་ཚོ་མང་བོ་གི་གསུང་བ་གི། ཀརྨ་པ་དང་པོ་ཟེར་ནི་འདྲ་ནི། དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་ཟེར་ནི་འདྲ། ཁོང་རྣམ་པས་གཟི་སྐེ་བཏགས་ན་ད་འུ་ཅག་གི་གྲིབ་ཅན་པོ། གྲིབ། འགོས་མི་ཐུབ། ཕོག་མི་ཐུབ། ཕན་ཐོགས་ཡོད་རབས། ལགས་སོ། དེ་ནས་ནི་སྨན་གྱི་ནང་ན་སྨན་ཡིག་ཚོའི་ནང་ན་ཡ། ད་ཁྲོ་རུ་ཚེ་རྣམ་ཚོ། ལགས་སོ། སྨན་ཡིག་ཚོའི་ནང་མཚོན་ན། འཁྱག་གི་རྩ་ཡིན་ན། འཁྱག་རྒྱུག་གི། འཁྱག་ཡག་རྒྱུག་གི། ད་ནི་དེ་འཁྱག་རྩ་ཆ་ག་ཡག་ཅིག་ཟེར་རྒྱུ་རེད། ལས་སུ་རུང་བ་ད་དེ་མོ་གི་འགྱུར་སྐྱིད་གི་དེ་མོ་ཟིག་ཡིན་ཟེར་ད་ནི་བཤད་ཀྱི་ཧོ། ད་གཟིའི་ཕན་ཡོན་ཟིག་བཤད་ཀྱི་དེ་གི་ལ་ཕན་ཡོན་ད་གར་སོང་དེ་རིང་ད་སུ་ཡིན་ན་འགའ་རེ་གི་ནི་ངོ་མ་དེ་ཡིག་ཆ་འདྲ་དེ་མོ་ཀློག་དེ་མོ་དེ་ནས་ཞིབ་འཇུག་ཡིན་འདིའི་ཐད་ཀ་འདིའི་ནང་ན་འདི་རྒྱུ་ཆ་གི་ནང་ན་འདི་རེད། འདི་མོ་ཟིག་ཨོ་གི་འདི། ཅིག་ཡིད་ཟེར་གྱི་འདྲ་འདྲ་ད་ཅིག་དེ་མོ་སྣ་ཁ་ཡག་གི། འདི་ཅན་པོ་འདི་ལུས་པོ་ཡ་སྐྱིད་སྐྱིད་གི་ཕན་ཐོགས་ཡོད་ནི་ཟིག་རེད། ལུས་པོ་ཡ་ར་གསོ་སྐྱིད། ལུས་ཟུངས་གསོ་སྐྱིད། ད་ནི་ཅིག་འཁྱག་ད་དེ་ཆ་ག་ཉམས་སྐྱིད་ཡག་རྒྱུག་སྐྱིད། དེ་མོ་ཟིག་རེད་ཟེར་ད་ནི་དེ་མོ་ཟིག་བཤད་ནི་ཡག་གི། དེ་འགའ་རེ་གིས་ནི་ད་རང་ཚོང་འདྲ་ཡོང་ངོ་ཆེད་དུ་རེད། སྐྱིད་སྐྱིད་གི་གཟི་ཟིག་ཡོད་ཅིག་འདི་གི་ལ་ཅིག་འཇིག་རྟེན་གྱི་ཁམས་ཀུན་ཅིག་ཅིག་ན་མི་དགོས་ཚ་མི་དགོས་ཕལ་ཆེར་ཤི་མི་དགོས་ཁེ་ད་ཅིག་རེད་ན། དེ་འདི་ན་བཤད་ཀྱི་རེད། དེ་མོ་འདི་ཅིག་ཧ་ཅང་ཐག་ཆེ་བ་ཅིག་དེ་མོ་བསྟོད་པ་དེ་མོ་ཡག་གི་ད་ནི་རེད། རེད་རེད་རེད། ཡིན་རུང་ད་སྤྱི་ཁྱབ་གི་ཁོང་ཚོའི་བླ་མ་སྐྱེས་བུ་དམ་པ་ཚོས་གསུངས་ནི་ད་གཅིག་རེད། ད་ནི་ཡིག་ཆ་ཚོའི་ནང་ན་ཡོད་ནི་ད་གཉིས། དེ་ནི་སྨན་གྱི་ནང་ན་འཇོག་ནི་ད་ནི་ཆི་ས་ཆི། གཟི་ཁུ་རུ་ལ་བོད་སྨན་གྱི་ནང་ལ་གཟི་ཁུ་རུ་འགྲོ་གི་རེད་བ། སྨན་གྱི་ནང་ན་ད་གཟི་དེ་རྩ་ཆེན་ཀྱག་ཀྱག་ཟིག། ལགས་སོ། ཨོ་ཀེ། འུ་ཅག་གི་འདི་ན་བོད་ལྗོངས་ཀྱི་སྨན་རྩིས་ཁང་གི་འདི་མི་ཐུག་70ཡིན་ན། མི་ཐུག་70ཚོའི་ད་རྒྱུ་གཙོ་བོ་དེ་གཟི་རེད། གཟི་རེད་ད་གི། དེ་ཡིན་དུས་གི་ནི་མི་ཐུག་70དེ་འུ་ཅག་གི་ད་ཀླད་ཁྲག་འདྲ་འདྲེས་ནི་འདྲ་འདྲ་ད་ཅིག་འཁྱག་རྩ་ཆ་ག་ཡག་རྒྱུག་གི། དེ་རེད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 ། དེ་ཡིན་དུས་གི་གཟི་དེའི་ཕན་ནུས་དེ་ཅིག་བསམ་གྱིས་མི་ཁྱབ་པ་ཟིག་ཡོད་ཀྱི་ཟིག། གཟི་ཁུར་གི་རྒྱུའི་ནང་ན་དེ་མོ་ཟིག་ཡོད་གོ་གི། ད་སྤྱིར་བཏང་བཤད་པ་ཡིན་ན་དེ་རིང་སང་ཉིན་ད་ང་ཚོ་གི་འབུ་ན་དེ་ར་ཚོང་དེ་ནི་ལོ་རེ་ལ་སྐར་རེ་ལ་ཡར་རེ་འགྲོ་དེ་རིགས་གི། ཨོ་དེ་རེད། སྐར་རེ་ལ་མར་ལྷུང་ནས་ཚོང་པ་ཚོ་དེ་ནི་འབུ་ཚོང་ནས་དེ་ནི་ཚོང་མར་བརྡབས་ནས་དེ་ནི་ཚོང་པ་མང་པོ་མ་ཁ་ཤས་ཚ་གི་ཡོད་དེ་རིགས་གི། དེ་རེད་ལ། སྤྱིར་བཏང་གཟི་འདི་ཚོ་གི་ད་ང་རྒྱུ་ཚོང་ར་ནང་གི་གོང་ཚད་འདྲ་དེ་ཡར་དུ་མར་ ཅི་ན་བཟོ་འགྲོ་ཤེས་ན་ད་གཟི་གི་ཚོང་ར་འདྲ་པོ་དེ་དུ་དེ་དུ་ཡང་གཟི་ཟེར་གྱི་དེ་གཙོ་བོ་དེ་དེ་རིང་སང་ཉིན་བཙོང་ས་གི་ཉོ་མཁན་ན་གཙོ་བོ་སུ་སུ་ཡིན་ན་གི། གཟི་བཙོང་ས་གི་གཙོ་བོ་ད་ཚོང་ར་ཆི་མོ་ཟིག་གི་རེད་གོ། ད་སྔོན་མ་ཐམས་ཅད་སོང་ན་འདྲ་ཟིག་རེད། ཁྱེད་ཀྱི་གཟི་ཟིག་ག་ཡ་ཁྱིམ་གི་གཉིས་པ་ཟིག་ག་ཡ་ སྒོར་མོ་200་ཟིག་སོང་རེད་རེད། 200་ཡི་བཙོང་བཞག་ས། དེ་རེད་དེ་རེད། དེའི་ཐ་སོང་འདྲ་ཟིག་ཡིན་ན་གཟི་གོང་མེད་གི། ད་ང་ཆ་བོད་པ་ཏག་ཏག་མ་ཚད་དེ་བས་གཞན་པ། གཞན་པ་ཉོ་མཁན་མེད། མི་རིགས་གཞན་པ་ཉོ་ནི་མེད་ག། དེའི་རྗེས་མ་ད་ཧ་ར་ཕྱི་སོ་གི་ཅིག་ད་ཐེ་ཝན་ཟེར་ནི་འདྲ་འདྲ། ད་ནི་ཅིག་ཨ་མི་རི་ཀ་ཟེར་ནི་འདྲ་འདྲ། འཇར་པན་ཟེར་ནི་འདྲ། ད་ཆ་གི་གཟི་འདི་ཡ་ཕྱིར་གི་བོད་གི་ད་ཅི་ག་ཆི་ཟིག་ཡིན་ན་ཅིག་ཐང་ཀ་ཟེར་འདྲ་གསེར་སྐུ་ཟེར་འདྲ་དེ་ཚོ་ཡ་རྩ་ཆེན་ཡིན་ཁག་གི་མོ། ད་དེའི་ནང་གི་ཐེ་ཝན་འདི་ཚེ་ད་གཙོ་བོ་གཟི་འདི་སྤྱི་གཅིག་གི་རྩ་ཆེན་ཡིན། ད་ནི་ཧ་ར་ཚང་མ་རྙེད་སོང་སོང་། དེའི་ཐ་སོ་ཡ་ཨོ་ཐེ་ཝན་གི་གཟི་ཉོ་ཁོ་ནི་རེད། ད་གཟི་ཟིག་འོ་ན་ཐེ་ཝན་བཙོང་ས་རག་དེ་གི་གོང་ཀྱག་ཀྱག་རག་ནི་རེད་ཟེར་གི་སྒོ་ཁྲིམས་ཡིན་ན། སྔོན་མ་གི་བཤད་སྲོལ་རེད། དེ་ནི་ཟེར་ནི་ཐེ་ཝན་དུས་སྐབས་སུ་བྱུང་ཐལ། དེ་རེད་དེ་རེད། དེའི་ཐ་སོ་འདི་ཟིག་ཡིན་ན་ཕྱི་སོ་ཧ་ར་ད་ཕྱིར་གི་ནང་ན་གཅིག་ས་དཔལ་འབྱོར་ཡིན་གི་རེད། ཕྱིར་གི་བྱ་ག་ཡ་ཧ་དེ་གང་ཡིན་ན་ཡ་གཟི་ཡིན་ན་ཆོག་གོ། ད་ནི་མ་ཡིན་པ་ད་དངོས་རྫས་ཆི་ཟིག་ཡིན་ན་དངོས་རྫས་ཧ་བོ་དུ་དཔལ་འབྱོར་གང་ན་དར་ན་དཔལ་འབྱོར་གང་ན་བཟང་ན་དེ་བ་སྐྱོད་རྒྱུ་ཟིག། དེ་རེད་དེ་རེད། གཅིག་ས་དུ་ཁས་ལེན་རྒྱུ་ཟིག་རེད་དམ་མི་ལེན་རྒྱུ་ཟིག་རེད། མི་རིགས་དེའི་དེ་ཨར་དགའ་གི་མི་དགའ་གི་རེད། དགའ་ནི་ཟིག་ཡིན་དུས་གི་ནི་དེའི་སྟེང་ན་དཔལ་འབྱོར་དུ་ཡོད་བཞག་དུས་གི་ནི་དེ་ག་ས་བ་བུད་སྐྱོད་གི་མོ་རེད། དེ་མི་ཟིག་རེད་ད་གི། དེ་ཡིན་དུས་གི་སྔོན་མ་ཡིན་ན་ཁ་ཚང་ང་ཧ་ར་བཀྱམ་སོང་ནི། ཕྱི་སོ་ཧ་ར་རྒྱལ་ཁབ་མང་བོ་གི་སྟེང་ཧ་ར་གཟི་འདི་ཚོ་བཀྱམ་སོང་ཟིག། ད་ཁ་ཚང་དེ་རིང་ཡིན་ན་ཚང་མ་ཚུར་ཐོན་ནོ་ཁོ་གི། ཨོ་ཀྲུང་གོ་རྒྱལ་ཁབ་ལ་ཚུར་གཟི། ཀྲུང་གོ་རྒྱལ་ཁབ་ཚུར་ཐོན་ནོ་ཁོ་གི། ཡ། ཚུར་ཐོན་ནི་མི་ཚད་གི། ཚུར་ཐོན་ནི་མི་ཚད་དེ་ད་ནི་གཙོ་བོ་གཟི་ཡར་དགའ་ནི་དུ་བོད་མི་རིགས་རེད་ད་གི། བོད་གི་ནང་ཡར་ཡོང་ཁོ་གི། གཟི་བོད་གི་ནང་ན་ད་རུང་གཟི་སྐྱིད་སྐྱིད་གི་གཟི་མི་འདྲ་བ་ཡག་ཡོད་གི། གཟི་ཨ་དང་བོ་ཆ་ག་ད་རུང་བོ་ཡར་ན་ཡོད་གི། དེ་མི་ཟིག་རེད་ད་གི། དེ་ཚུར་ཡོང་ནི་ཤུགས་རྐྱེན་དེ་ཚུར་ཡོང་ནི་རེད། སྤྱིར་བཏང་ད་ང་ཚོ་བོད་པ་མང་ཚོགས་ཅིག་གི་ནང་ལ་གཟི་ཡར་ན་དེ་ལ་ཞིག་ཉར་ཚགས་བཟོ་བཏང་ན་བདག་པོ་སྤྲད་ལུས་ན་དེ་ན་དགོས་ཀྱི་རེད། སྤྱིར་བཏང་གཟི་དེ་ཚོ་སྐྱེ་མེད་ཀོ་མི་ཚོ་དེ་ལ་བདག་ཉིད་བཟོ་བཏང་ན་དེ་འདྲ་ན་ཅིག་དམིགས་བསལ་གི་ཐབས་ཤེས་ན་ཅི་ཡོད་ད་ལ་ཡི་གི། གཟི་ཁུ་རུ་ཉར་ཚགས་བཟོ་རྒྱུ་ལ་ཞིག་འདི་འདྲ་བཟོ་དགོས་རེད་མི་སྲིད། གཟི་ཅིག་མི་ཉན་མཁན་ན་མི་ལོག་མཁན་ན་དེ་འདྲ་གི་རེད་རྒྱུ་ཡོད་ཀྱི་མ་རེད་ཟེར། ད་ཞིག་མི་རེད་མཁན་གི་རེད་རྒྱུ། རེད་རྒྱུ་མེད་གི། ཏག་ཏག་རེད། ད་གཙོ་བོ་ཆ་ཁ་དུ་མ་བཅུག་དེ་རེད། ཨང་རེད། གཟི་འདི་ཅོག་དེ་ཆོག་ཆོག་མ་བཅུག་ན། གཟི་འདི་ཧྲ་སྙིགས་ཀྱི་སྟེང་གི་ཡང་ལྗིད་ཀྱི་སྟེང་གི་བཤད་སྟངས་ན་གཟི་འདི་སྲ་མོ་ཟིག་རེད་ད་གི། འོ་ཅག་གི་ད་ཅིག་སྐར་མ་བརྒྱབ་ན་སྐར་མ་6་ད་ནི་7་2་གི་ཧར་ན་ཡོད་ནི་དེ་མི་ཟིག། འོ་ཅག་གི་པདྨ་རཱ་ག་ཚོ་འདི་ཟིག་ཡིན་ན་ནང་གི་ད་8་རེ་9་རེ་དེ་མི་ཟིག་རེད། དེ་བས་ཧྲ་ཟིག་རེད་ད་ནི། ཕྱིར་ཕྱི་ཁྱབ་ཀྱི་སྟེང་གི་ཧྲ་སྙིགས་ཀྱི་སྟེང་གི་སྲ་མོ་ཟིག་རེད་ད་ནི། ཡིན་རུང་ལོ་མང་བོ་སོང་ནས་ལན་ཉིན་ནས་ཆི་ཟིག་ཡིན་ནི་ནི་འདི་མི་ཐང་ཚོ་ཤོར་ན་འདྲ་འདྲ་རེད། དེ་མི་དེ་རང་ས་འོ་ཅག་གི་འདི་ཀ་རུ་དག་གཅིག་རེད། གཟི་དེ། ཨོ། སྐྱག་གཅིག་གི་སྙིང་མོ་ཟིག་རེད། ཨོ། ཐར་ཟེར་བའི་སྐྱོན་ཟིག་རེད། གཙོ་བོ་སྐྱག་ཁ་དུ་མ་བཅུག་དེ། དེ་གཟབ་གཟབ་དྲང་པོ་བཟོ་དགོས་ཤེས་ས། གཟབ་གཟབ་སྐྱག་མོ་ཡིན་དགོས། ན་ནི་དེའི་ལོ་ཟིག་ཡ་གཅིག་གི་ང་ཡ་གཟི་ཟིག་བསྟན་ཐུབ་ཁོ་གཟི་ཟིག་ཡོད། ད་ནི་མགོ་ནག་མྱི་ཟིག་ག་སྟོན་མྱོང་ནི་མ་རེད་ཟེར། ཡ། དེ་ཁྱོད་ཁྱིམ་མི་ཚ་རེ་ཡ་དེ་དེ་མི་ཟེར་ཡ་ད་ནི་ཁོ་མྱི་ཚེ་གང་བོ་ནི་རྩི་ཁ་ཟིག་གོ་ནོ་གི། ཡ། རྩི་ཁ་གི་འདི་གོང་ནང་བཟེས་བསྟན་རེད་ཟེར། ལགས་སོ་གི། དེ་ངོ་མ་བཟེས་བཞག་གི་ལ་སྟོན་མྱོང་ས་མེད་གི་ས་རག་ཅིག་ཧ་ཐག་ད་ནི། དེ་གཟི་ཟིག་ག་ཡ་གསུམ་པ་ཟིག་ག་ཆེ་ཆུང་ན། ད་ཉི་མའི་སོར་4་ཡོད་གི་ད། ཨོ། དེ་མི་ཟིག་གི། ཆེ་བོ་ཡིས། དེ་དཀྱིལ་ཁུག་གི་བཅག་བཞག་ཟིག། ཨོ། ད་དེ་གྱོང་ཆེན་པོ་རེད། དེ་ཁུར་གི་ད་དག་འདོད་ཀྱི་དེ་མི་ཚ་ར་ཡི་ཧ་ཡི་བཞག་འོ་ནི་རེད། ད་རྩ་ཁ་ནང་བདེ་བོ་འདྲེ་དེ་ཞིག་ཅིག་ཕྲ་མོ་ཟིག་ཡི་བ་ཁུ་ཅུ་ཅན་ངའི་བཟེ་དེ་མི་ཡི་བ་གི་ད་རེད། ཡིན་རུང་དེ་གཟི་དེ་མ་ཆག་གོང་ཡིན་ན་ད་ཁྲི་700་800་དེ་མི་ཟིག་རིན་ཚ་བོ་བསམ་བསམ་ཟིག་རེད། ད་ཆག་སོང་དེ་གི་ད་སྒོར་མོ་ཁྲི་30་40་ཟིག་ཨེ་རན། དེ་མི་ཟིག་རེད་དོ། ཁྱད་པར་དྲང་མོ་ཆགས་ལ་ད་གསེར་གི་ཟངས་ལ་འགྱུར་ཟེར་གྱི་དེ་ངོ་མ་རེད་ལ་ད། ཡ། དེ་ཡིན་དུས་ཀྱི་ནི་དེ་སྐྱ་སྐྱ་ཟིག་དང་གཟབ་གཟབ་ད་ཆ་ཁ་དུ་མ་བཅུག་དུས་དེ་བས་ཅི་བ་སྐྱོན་དོག་མེད་གི། དེ་རེད་དེ་རེད་དེ་རེད་དེ་རེད། དག་ན་དག་ཚོ་ཟིག་ལུས་པོ་ཚོ་དག་བཞག་ན་དག་ཤི་དག་ད་ཟིག་དེ་ཇེ་ཡག་དེ་ཇེ་ཡག་རེད། དེ་རེད་དེ་རེད་དེ་རེད་དེ་རེད། སར་ཁུར་གི་ལུས་པོ་གི་སར་སེ་ཡོང་ནི་ཟིག་རེད། རེད་རེད་རེད་རེད། མདོག་ཁ་ཟེར་གྱི་མི་ཆི་ས་ཆི་བོ་སྐྱ་སྐྱ་ཇེ་ཡག་འགྱོ་རྒྱུ། ཨོ་རི་པོ་རང་གི་ལུས་པོ་ལ་མཆོང་འགྲོ་དེ་ན་མདོག་ཁ་ཚོ་ཚིག་ཡག་མོ་ན་རེ་འོང་རྒྱུ་རེད། མདོག་ཁ་ཚོ་རེ་ཡག་ཁ་རེད་དོ། ཡ། དེ་ཧ་ར་དེ་འོ་ཅག་གི་འདི་ཅི་སྒམ་འདྲ་དེ་མི་གི་ན་དེ་དེ་མི་བཞག་དེ་ཧ་ར་ཅིག་འཐམ་འགྱོ་དག་རེད། དེ་རེད་དེ་རེད་དེ་རེད། སྐྱ་སུ་བ་དེ་མི་སྐུ། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། དེ་ཡིན་དེ་ལས་ང་ཚོ་མདོ་བོད་གི་ད་དམངས་ཁྲོད་གི་ནང་ལ་གཟི་དང་གཟི་གི་རིག་གནས་དེ་ད་སྤྱིར་བཏང་བཤད་པ་ཡིན་ན་གཟི་ཁོ་རུ་དེ་ས་ཆ་རྡོ་ཆ་འདྲ་གི་རེད། དེ་རེད། ད་རྒན་རྣམ་པ་ཚོ་མ་འོངས་པ་ལ་ང་ཚོ་གི་ད་བོད་གི་གཟི་གི་རིག་གནས་དང་ལོ་རྒྱུས་དང་འདི་ཚོ་ཐད་ལ་ད་ཞིབ་འཇུག་བཟོ་མཁན་དེ་ད་ཇེ་མང་ཇེ་བཟང་། ཇེ་ལེགས་ཡོང་རྒྱུ་ང་ལ་རེ་བ་ཡོད། ལགས་སོ་ལགས་སོ། ད་བསམ་པ་དམིགས་ཡུལ་ནོ་བསམ་པ་དེ་རེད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 ། ལགས་སོ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ན་དུས་རྒྱུན་ང་ཚོས་གི་ཤ་རྒྱ་མོ་ཚ་བ་རོང་ཟེར་ནས་འབོད་སྲོལ་ལ་རེད། དེ་ན་ཤ་རྒྱ་མོ་ཚ་བ་རོང་ཟེར་དོན་ཅི་ཡིན་གྱི་རེད་ཟེར་ན། དེ་ཡང་མུན་སེལ་སྒྲོན་མེ་ལས། བོད་ཀྱི་ཤར་ཕྱོགས་ཡིན་པའི་ཤར་དང་། ལྷ་ཆེན་རྒྱལ་མོ་སྨུག་གདོང་ཡུལ་གྱི་རི་རྒྱུད་དུ་ཡོད་པའི་རྒྱ་མོ། བོད་ཡུལ་གྱི་ཚ་བ་ཅུང་ཆེ་ས་ཡིན་པའི་ཚ་བ། དེ་མིན་ད་གྲོ་ནས་སེམས་སུ་ཐོན་པའི་རོང་ཁུལ་ཡིན་པའི་རོང་ཟེར་ལེ་རེད་ཟེར་ནས་བྲིས་འདུག་ཨ། ཤ་རྒྱ་མོ་ཚ་བ་རོང་གི་ས་ཆ་སོ་སོ་ལ་ཨ་མྱེས་སྒོ་གདོང་ཟེར་ནས་དུས་ཆེན་གཅིག་འདུག་དེས་ན་དུས་ཆེན་དེ་ཅི་འདྲ་ཞིག་ཡིན་གྱི་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། གཅིག་གཉིས། གསུམ། གཅིག་གཉིས། གསུམ། གཅིག་གཉིས། གསུམ། གཅིག་གཉིས། གཅིག་གཉིས། གསུམ། གཅིག་གཉིས། གསུམ། ནང་ཕྱིར་སྔོ། ཕྱི་ཕྱིར་དཀར། ཕྱི་ཕྱིར་སྔོ། ནང་ཕྱིར་དཀར། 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 གཅིག་གཉིས། གསུམ། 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 གཅིག་གཉིས། གསུམ། གཅིག་གཉིས། གསུམ། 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 གཅིག་གཉིས། གསུམ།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  སྟོད་ཀྱི་གར་དཀར་སྟོད་ལ་ཆིབས། སྨད་ཀྱི་གར་དཀར་སྨད་ལ་ཆིབས། གཅིག་རེད། གྲོགས་པོ་རྣམ་པ། ད་ལོ་རབས་80་པའི་ནང་གླུ་པ་གཡུང་དྲུང་རྒྱལ་གྱི་གླུ་དབྱངས་འདྲ་ཞིག་ནི་བོད་ཁུལ་ལ་དར་ཁྱབ་ཆེན་པོ་ཡོད་ལེ་རེད་ལེ། ད་ལྟ་གཡུང་དྲུང་རྒྱལ་གྱིས་ད་གླུ་དབྱངས་ལེན་པའི་ཞོར་ལ་གློག་བརྙན་ཡང་འཁྲབ་ཀྱིན་འདུག་ཨ། ཁོས་གི་ཟེར་ནི་གླུ་ལེན་ནས་ད་ལྟའི་གི་བར་ལ་འགྱུར་མྱོང་མེད་རྒྱུ་ཅི་ཡོད་ཟེར། དེ་ཅི་ཡིན་གྱི་རེད་ཟེར་ན་ཁོས་གི་སྐྲ་བཞར་ལུགས་དེ་རྩ་བ་ནས་འགྱུར་མྱོང་མེད་ཟེར། ངོ་མ་དེ་འདྲ་རེད་འདུག་ཨ། དེ་ན་ད་དེ་རིང་ང་ཚོས་མཉམ་དུ་ཁོས་གི་ལེན་པའི་དཀར་གསལ་ཟླ་བ་ཟེར་བའི་གླུ་དབྱངས་ཐུལ་ཅིག་ཉན་རྒྱུ་ཡིན། སོས་ཟླ་བ་ཤར་བྱུང་། ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས། ཞལ་རས། ཡིད་ལ་འཁོར་འཁོར་ཞིག་བྱུང་། འཁོར་འཁོར་ཞིག་བྱུང་། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། ད་ལྟ་ང་ཚོས་འཆར་ཤེལ་འོག་ཡོད་པའི་མཚན་ཉིད་ཨང་གྲངས་དེ་བཤེར་འབུད་བྱས་ན། འདིའི་ཐོག་ནས་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཐུབ་ལེ་རེད། ཡ། གྲོགས་པོ་ལྷན་རྒྱས། དེ་ན་ང་ཚོ་ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་སླར་ཡང་མཇལ། ད་ཚང་མ་བདེ་མོ་གྱིས། ཡ། བདེ་མོ་གྱིས།